བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། མཛད་སྒོ་དངོས་གཞི་དབུ་འཛུགས་ཞུ་ཆོག་ཅེས། དེ་རིང་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་པའི་ཚོགས་འདུ་ཐེངས་གསུམ་པའི་ཐོག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་བསྡད་པའི་མགྲོན་གྱི་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་དམིགས་བསལ་སྐུ་མགྲོན་བི་ཝེ་ཀ་ནནྡ་རྒྱལ་སྤྱིའི་ཐེབས་རྩ་ཁང་གི་ཉམས་ཞིབ་པ་རྒན་པ་རྒྱ་གར་དམག་དཔོན་ཟུར་པ་Brigadier Vinod Anand མཆོག་རིགས་ལམ་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་སྐལ་བཟང་དགྲ་འདུལ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཐུབ་བསྟན་བསམ་འཕེལ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་སྐུ་ངོ་བསྟན་འཛིན་ལེགས་བཤད་མཆོག་དབུས་པའི་ཚོགས་བཅར་བ་ཡོངས་དང་སྐུ་མགྲོན་རྣམ་པ། གསར་འགོད་པ་རྣམས་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་མགྲིན་ཚབ་ཞུས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མཛད་རིམ་གྱི་དང་པོ་དེ་ལ་ཡང་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་། དམིགས་བསལ་སྐུ་མགྲོན་Brigadier Vinod Anand མཆོག་ནས་སྣང་གསལ་མར་མེ་ཞལ་ཁ་ཕྱེ་གནང་རྒྱུ། ཐུགས་རྗེ་ཆེ་གནང་། གཉིས་པ་འདི་ལ། སྐུ་མགྲོན་རྣམས་དང་ཚོགས་བཅར་བ་ཡོངས་ལ་ཡང་གསོལ་ཇ་གྲ་སྒྲིག་འདེགས་འབུལ་ཞུ་རྒྱུ་ཡིན། དེའི་རྗེས་ལ་ཡང་གསོལ་ཇ་གྲ་སྒྲིག་བཞེས་པ་དང་། དེའི་རྗེས་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་མཆོག་ནས་དགའ་བསུའི་གསུང་བཤད་གནང་རྒྱུ་ཡིན། ད་ལྟའི་སྐུ་ངོ་སྲིད་སྐྱོང་མཆོག Our special guest, Brigadier Vinod Anand, དགེ་བཤེས་སྐལ་བཟང་ལགས། དེ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དེའི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་དང་། རྣམ་པ་ཚོ་ལྷན་རྒྱས་ཚང་མ་ལོག་ལ་དེ་ཆིབས་བསྒྱུར་གནང་བ་དེ་ང་ཚོའི་ཕྱོགས་ནས་དགའ་བསུ་དང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་ལྷག་པར་དུ་དེ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེན་པོ་ཡིན་ཞུ་དགོས་ཡ། དེ་ད་ལྟ་གོང་འོག་སྲིད་སྐྱོང་ཡིན། དུས་རྟག་ཏུ་ང་ཚོ་ད་ལྟའི་ཚོགས་འདུ་དེ་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེ་ཚོགས་པ་དེ་ཐེངས་མ་གསུམ་པ་དེ་རེད། དེ་ཐེངས་མ་གསུམ་ཆར་ལོག་དེ་དབུ་འབྱེད་དེ་གནང་ག་ཆིབས་བསྒྱུར་གནང་སོང་། དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་ལྟ་ང་ཚོའི་དམིགས་བསལ་གྱི་སྐུ་མགྲོན་ད་ལྟ་Vivekananda International Foundation ནས་ཆིབས་བསྒྱུར་གནང་བ་Brigadier Vinod Anand དེ་རྐང་བཙུགས་ནས་དེ་ཆིབས་བསྒྱུར་གནང་སྟེ་ང་ཚོ་ལ་དེ་ཁོ་རང་གི་བཀའ་སློབ་ལམ་སྟོན་དེ་ཚོ་གནང་བ་དང་དེ་ཞལ་བཞེས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། So Brigadier Vinod Anand, I would like to especially thank you on behalf of the Tibet Policy Institute for coming all the way from Delhi and to give the benefit of your knowledge and guidance. Thank you very much. ད་ལྟ་དེ་བཀའ་ཤག་ངོས་ནས་དེ་ན་གཞོན་ཉམས་ཞིབ་པ་ཚོ་ལ་དེ་སྡིངས་ཆ་དེ་སྤྱི་པའི་སྡིངས་ཆ་ཅིག་བསྐྲུན་དགོས་རེད། དེ་ད་ལྟ་དེ་བཀའ་ཤག་ཕྱོགས་ནས་དེ་གལ་ཆེན་པོ་བརྩིས་གནང་གི་ཡོད། དེ་གཙོ་བོ་དེ་བསྐྲུན་དགོས་ཡག་གི་དེ་རྒྱུ་མཚན་དེ་ ང་ཚོའི་ད་ལྟ་འདི་བོད་པའི་གནད་དོན། བོད་མི་རིགས་ཀྱི་འཐབ་རྩོད་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཚད་མཐོ་པོ་དང་ཞིབ་ཚགས་པོ་བྱས་ནས་འདི་རྒྱབ་ཐུབ་པ་ཡིན་ན་ང་ཚོ་འདི་ང་ཚོ་ལ་ཁེ་ཕན་ཆེན་པོ་ཞེ་པོ་ཡོད་རེད་ཟེར་བྱས་ནས། ད་འདི་ཡིན་ཙང་འདི་ང་ཚོས་འདི་ཐེངས་མ་གསུམ་རིང་ག་འདི་ཉི་མ་གསུམ་གྱི་ཚོགས་འདུ་ཚོགས་དགོས་ཡག་གི་འདི་རྒྱུ་མཚན་འདི་གཅིག་རེད། དེ་ནས་དེ་རྒྱུ་མཚན་གཉིས་པ་དེ་ད་ཉམས་ཞིབ་པ་དེ་ཚོ་ཚང་མ་ལོ་དེ་སོ་སོའི་མཐོ་རིམ་སློབ་གྲྭ་ཡིན་ནའི་རེད། ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡིན་ནའི་རེད། ད་ཉམས་ཞིབ་པ་གཞན་དག་སྒྲིག་འཛུགས་ནང་ལ་ཡོད་པ་དེ་ཚོ་མཉམ་པོ་རུག་རུག་བྱས་པ་ན་གཅིག་གིས་གཅིག་སེམས་ཤུགས་སྤར་ཡ། གཅིག་གིས་གཅིག་གི་གོ་རྟོགས་འཕེལ་ཡ་དེའི་ཁྱད་པར་ཞིག་འགྲོ་གི་རེད་བྱས་ནས་དེ་ང་ཚོ་དེ་ཚོགས་འདུ་དེ་འདྲ་ཚོགས་དགོས་ཡ་གི་རྒྱུ་མཚན་གཙོ་བོ་ར་དེ་རེད། ད་དེ་ཡང་རྣམ་པ་ཚོས་དེ་མིག་དཔེ་ལྟ་ས་ད་དགེ་རྒན་ཉམས་མྱོང་ཡོད་པ། ཕ་གིའི་ཕྱི་རྒྱལ་སློབ་སྦྱོང་བྱས་པ། ད་དེ་རིང་ད་ལྟ་དེ་ཌོག་ཊར་ཚེ་རིང་སྟོབས་རྒྱས་ལགས་དེ་གདན་འདྲེན་ཞུས་ཡོད། དེ་རིང་ཞོགས་ཀས་དེ་ཡོད་མ་རེད། ད་ཁོ་རང་དེ་བར་མིང་ཧམ་ཡུ་ནི་ཝར་སི་ཊི་ལ་དེ་སློབ་སྦྱོང་གནང་ནས། ད་ཁོ་རང་གི་ལམ་སྟོན་རྣམ་པ་ཚོས་དེ་བཀའ་སློབ་གནང་བ་དེ་ཚོ་ཁོ་རང་གིས་གསན་ནས། ད་དེ་ཡར་རྒྱས་ག་འདྲས་བཏང་དགོས་ཡོད་མ་ཡོད། ད་དེ་ཚོ་ཚང་མ་ཁོ་རང་གིས་དེ་གནང་གི་རེད། ད་དེ་ཡིན་དུས་ཁོ་རང་གི་ལམ་སྟོན་དང་རྣམ་པ་ཚོ་དེ་མཉམ་པོ་རུག་རུག་བྱས་ཉི་མ་གསུམ་གྱི་རིང་ལ་གཅིག་གཅིག་སེམས་ཤུགས་སྤར་ཡག་བསམ་ཚུལ་བརྗེ་ལེན་བྱེད་ཡག་གི་དེ་གོ་སྐབས་བསྐྲུན་པ་དེ་རྣམ་པ་ཚོར་ཐུགས་ཕན་གསོས་པའི་དེ་རེ་བ་ཆེན་པོ་ཡོད་ཞུ་ཡག་ཡིན། དེ་ཡིན་དུས་དེ་ཐུགས་རྗེ་ཆེ། སྐུ་ངོ་མཆོག་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཡང་དམིགས་བསལ་སྐུ་མགྲོན་བྷི་རི་གེ་ཌི་ཡར་ཝི་ནོད་ཨ་ནན་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། His Excellency, Honorable President of the Central Tibetan Administration, Dr. Lobsang Sangay, Mr. Geshe Kalsang Damdul, Director, Institute of Buddhist Dialectics, and Director of Tibet Policy Institute, Mr. Thupten Samphel, and Deputy Director of TBI, Mr. Tenzin Lekshe. Ladies and gentlemen, I am honored and privileged to be here to deliver the inaugural address for the Conference on Tibet and Tibetans, Prospects and Challenges. Indeed, I am delighted to renew my acquaintance with His Excellency Dr. Lobsang Sangay, who was kind enough to visit my institute, that is Vivekananda International Foundation, in June 2011 for speaking to our faculty about developments in Tibet. Not only that, his first public engagement after taking over as the Kalon Tripa, that is then of the Central Administration, Central Tibetan Administration in August 2011, was at the VIF in September 2011. There he delivered the keynote address at the conference, Tibet in the Aftermath of Devolution of Political Authority. We at the VIF have also been singularly lucky to have His Holiness Dalai Lama Ji visiting us on two occasions. Once in March 2010, wherein he covered a wide range of subjects like ecological degradation, India's civilizational heritage, non-violence as an instrument of state policy, and problems faced by Tibetan people. Then, as recently as February this year, His Holiness graced the Vivekananda International Foundation and enlightened us on ancient Indian thoughts and its relevance to the contemporary world. Indians and Tibetans, they are bound by strong cultural and civilizational ties which are rooted in shared history, traditions, and values. Both Hinduism and Buddhism share a unique relationship and have dominant theme of non-violence. But that does not mean that one should not fight against injustice and oppression. Further, it's also important to note that there are major differences between Tibetan civilization with its distinct form of Buddhism and the Chinese culture, which is a mix of Confucian, Taoist, and Buddhist culture. It is important to underscore this because Chinese claim that Tibetans are racially and culturally part of the Chinese family. Nothing could be more wrong. Moreover, as His Holiness Dalai Lama ji has pointed out many times, that Tibet and India share a Chela and Guru relationship. Evidently, this unique relationship reflects not only the obligation and duties to each other, but also encompasses shared philosophy, traditions, and a common worldview. The VIF has not only been supporting Tibetan cause in many ways, but also it has been promoting a dialogue for peace, harmony, and security, a global initiative for conflict avoidance and environmental consciousness. And that also, that is in collaboration with several international think tanks. Many international Buddhist and Hindu leaders and eminent scholars are invited to take part in the deliberations. Last such conference was held in Myanmar, Yangon, in first week of August. Coming to the question of Tibet, it remains an unfinished or unsettled agenda. Tibet was independent during the major portion of the last century, from 1911 to 1950. The 13th Dalai Lama had expelled the Chinese forces in 1911. Ample evidence is available to support the fact that Tibet was a sovereign country until its invasion by China in 1950. And this was also upheld by the report of Legal Inquiry Committee of the International Commission of Jurists, firstly in June 1959, and thereafter on several occasions, this stand has been reiterated by the Legal Inquiry Committee of the International Commission of Jurists. The above fact is an historical reality, and in the long-term perspective, this fact will remain important, especially when the geopolitical circumstances become conducive for revisiting Tibet issue. Even from Indian perspective, it's important to understand that the McMahon Line, which is the basis for boundary negotiation between China and India, can attain legal validity only when Tibet is considered as an independent and sovereign country that signed Simla Agreement in 1930. While People's Republic of China wants His Holiness to acknowledge that Tibet was always part of China, His Holiness has declined, saying that it would be contrary to the historical fact. Besides the political significance of Tibet issue, there is the question of challenges and threats posed to Tibetan civilization, culture, heritage, and the Tibetan way of life and spiritual values. The very nature of Tibetan identity is being sought to be uprooted by Chinese forces through their oppressive policies of Hanization, militarization, the Sinification and gross human rights violations, abuse of power and denial of religious freedom by China are well known to the international community. As recently as March this year, China has been criticized for its human rights violations in the 34th session of the UN Human Rights Council. His Holiness Dalai Lama ji has endeavored to bring to the notice of international community the violations of human rights and called it as a cultural genocide. China, on its part, has sought to attenuate the criticism of its conduct through economic inducements and geopolitical muscle flexing. It's also necessary and relevant to recall that the 17-point agreement is widely known to have been signed under duress by the Tibetans. The agreement is supposed to have left to the local Tibetan governments the decision-making over religion, language, and political institutions in exchange for Chinese sovereignty. But even this one-sided agreement has been violated by the Chinese in many ways. The hardline Chinese policies not only undermine Tibetan culture and religion, but Tibetan people have also been denied the freedom of expression. The use of their language has been downgraded and their economic resources appropriated by the Chinese. Similarly, as the Chinese wont, the Panchsheel Agreement between China and India has been adhered to more in its breach rather than in its strict observance. In the hindsight, the Panchsheel Agreement can be said to have been of great disadvantage to India. It also needs to be remembered that Tibetan civilizational identity extends far beyond the geographical limits of the present-day Tibet Autonomous Region and includes areas of Qinghai, Sichuan, and Gansu provinces, besides some others. Large areas of erstwhile Tibet, that is Amdo and Kham, for example, were chopped off from the original Tibet and merged with the neighboring Chinese provinces. Now, I have had the benefit of visiting Gansu province and have traveled from Dunhuang in the northeast of Gansu to Lanzhou, and I have visited many Buddhist grottos and frescoes. The Tibetan cultural imprint is paramount in such areas. Further, Tibet is also important because of the environmental dimension that has acquired urgency in recent years. Tibet Plateau is termed as the water tower of Asia, as most of the rivers flowing from Tibet to the Indian subcontinent and or from the Central or to Central Asia, or even to most of the countries in South Eastern Asia, Southeast Asia, have their origin in Tibet. China, as upper riparian power, has exploited the water resources and built dams without taking into account the interests of lower riparian nations. China has been on a hydropower building spree, hydropower dam building spree, which has unleashed its own negative ecological dynamics. Development policies of China in Tibet have led to, like I said, environmental degradation and also raised concerns about food security and allied socio-economic issues. Therefore, it is imperative for India to take up such issues with China, both on bilateral and multilateral formats, because like Bangladesh are also involved. From Indian security perspective, Tibet remains an important factor as India shares 4,000 kilometers long border, which has ipso facto become a Sino-Indian border. Despite 19 rounds of border talks, no resolution of the boundary issue is in sight. China is also not willing to agree to come to a conclusion about the line of actual control between, as an interim measure that would have stopped transgressions and incursions. This would have reduced the likelihood of any hot conflict occurring due to misperception or miscalculations. As you can see, there's a current standoff taking place at Doklam Plateau on the border of Sikkim. Now, this standoff only shows China's propensity to change the status quo or facts on the ground. China has employed all tricks in its toolbox, like media warfare, legal warfare, psychological warfare, to coerce India to recant from its position. India has also come to the aid of Bhutan, who militarily or otherwise couldn't have faced the military might of China. According to a number of agreements reached about settling the area of tri-junction between India, Bhutan and China, all the three countries were to be consulted. However, China started building a road in the disputed area of Doklam in June, mid-June, which was objected by India. While India has offered to withdraw troops simultaneously with the PLA troops going back, China continues to insist on Indian troops withdrawing first. Thus, standoff continues. There is a risk of escalation, but Indian side is not going to initiate any military action and is working for a diplomatic solution through talks. As the past experience has proved that giving in to China's demand would only invite more such demands from China and they'll ask for more concessions while they fail to honor their own side of the bargain. With the above as background, it is necessary for Tibetans in India and Tibetan diaspora abroad, and especially the young scholars who are studying about Tibet and Tibetology, to continue to identify with this cause. And as I said earlier, in not too distant future, a confluence of positive factors could result in Tibetans attaining their objectives and goals. Evidently, this would be a long struggle, long and arduous struggle. I've gone through the concept note and find that the themes for the conference have been well chosen and are in line with what young and budding scholars need to research and learn to keep the flame of their identity and cause burning. So there is a need to continue to promote the Tibet narrative. There is no doubt that Indian political leadership in the past has not followed policies that were conducive to a positive outcome of Tibetan struggle and connected issues. In fast-changing world of today, many of the old myths are under attack and new concepts have surfaced. China herself is in the throes of internal change, and it cannot be said that Chinese Communist Party would rule in China in perpetuity. Deacceleration of economy, disparities and inequalities economic growth have given rise to internal turbulence in China. Indian government, on its part, has disregarded Chinese objections to His Holiness Dalai Lama's visit to Arunachal Pradesh or many such other kind of in requirements of the Chinese government that require India to put some restriction on His Holiness movement. Further, for past few years, India has refrained from including reference to One China in joint statements or joint communique between the political leaderships of both sides. The present government, led by PM, Prime Minister Narendra Modi, has been working to support Buddhist cultural heritage and its roots in India. At the VIF, we would continue to support the Tibetan cause and would also be glad if some of the young Tibetan scholars among you could take up research with our foundation. Once again, I thank you, thank the organizers for giving me opportunity to speak to young Tibetan scholars. Thank you. Brigadier Vinod Anand མཆོག་ཐུགས་རྗེ་ཆེ་གནང་། འདིའི་རྗེས་ལ་ཡང་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་མཁས་དབང་བློ་བཟང་སེང་གེ་མཆོག་ནས་ཚོགས་འདུའི་བརྗོད་གཞི་སྙིང་དོན་ཐོག་གསུང་བཤད་བཀའ་སློབ་གནང་རྒྱུ། དེ་རིང་འདིར་ཆེད་དུ་མངགས་ནས་ཕེབས་པའི་དམིགས་བསལ་སྐུ་མགྲོན་Brigadier Vinod Anand ji། ད་ག་ནང་བཞིན་དེ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསམ་འཕེལ་ལགས། འདི་ནས་ས་རཱ་མཐོ་སློབ་རེད། དེ་འགན་འཛིན་དགེ་བཤེས་སྐལ་བཟང་དགྲ་འདུལ་ལགས། ཨ་ནི་ས་རཱ་མཐོ་སློབ་སློབ་སྤྱིས་གཙོས་པའི་ལས་བྱེད་རྣམ་པ། འདི་འདྲའི་ཆེད་དུ་མངགས་ནས་ང་ཚོའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གསུམ་པའི་ཐོག་ཕེབས་པའི་ཨ་ནི་ཉམས་ཞིབ་པ་དང་མཁས་དབང་དང་ཨ་ནི་འབུམ་རམས་པ་ད་ལྟ་ལག་ཁྱེར་ལེན་བཞིན་པའི་སློབ་ཕྲུག་རྣམ་པ། འདི་ནས་ཟུར་ཉན་རྣམ་པ་དང་ཚོགས་པ་ཁག་སྐུ་ཚབ་རྣམ་པ་ཚང་མ་ལ་ངས་ཐོག་མ་དེ་ལ་བཀའ་ཤག་ཚབ་བྱས་བྱས། རྣམ་པ་ཚང་མར་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ་ཡིན་ལགས་རེད། ད་ལྟ་འགན་འཛིན་བསམ་འཕེལ་ལགས་གསུངས་པ་ནང་བཞིན་རེད། གཞི་རྩའི་ཨ་ནི་ཚོགས་འདུ་འདི་ལ་སྲིད་སྐྱོང་བཅར་དང་མ་བཅར་ལ་ཁྱད་པར་གང་ཡོད་མ་རེད། དེ་ནས་ཡང་ང་རང་ཐོག་ནས་ཅིག་གལ་ཆེན་པོ་ཅིག་བརྩིས་བྱས་དེ་བཅར་གྱི་ཡོད། ངས་བཤད་ཡ་དམིགས་བསལ་རྣམ་པ་ཚོ་ལས་གཏིང་ཟབ་པ་འདི་ཞུ་ཡ་གང་ཡོད་མ་རེད། དོན་དག་ཞེ་པོ་ཅིག་ཡོད་བཞག་པ་རྣམ་པ་ཚོ་ལ་ལྷག་ཞུ་ཡ་གང་ཡོད་མ་རེད། དེ་ནས་ཡང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་དམིགས་བསལ་ད་ན་གཞོན་ཉམས་ཞིབ་པ་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ལོ་ལྟར་བཞིན་དེ་དུས་ཚོད་ཡིན་ནའི་བསྟུན་ཆེད་དུ་མངགས་ནས་ད་དེ་ན་ང་དེ་ཨོ་སི་ཀྲེ་ལི་ཡ་དང་ཨ་རི་དང་མེག་སི་ཀོ་འགྲོ་ཡ་གཉིས་ཀྱི་དཀྱིལ་དེར་དུས་ཚོད་ཡིན་ནའི་ཆེད་དུ་མངགས་ནས་བསྟུན་བྱས་བཅར་དགོས་དོན་འདི་ང་ཚོ་ཚོགས་འདུ་འདི་མ་ཟད་ཨ་ནི་ན་གཞོན་ཉམས་ཞིབ་པ་འདི་གའི་གལ་ཆེན་པོ་ཞིག་ད་བརྩི་གི་ཡོད་པ་ལ་བརྟེན་ནས་འདི་བཅར་བསྡད་ཡོད། ད་ཉིན་འགའི་ཞུས་པ་ཡིན། དེ་སྔོན་ལ་ཞུས་པ་ཡིན། ད་གཞི་རྩའི་ང་རང་སྒེར་གྱི་ན་ཚ་དེ་ག་འདྲ་རེད་ཟེར་ན། ལོ་ལྟར་ལོ་གསུམ་བཞི་ཙམ་ལ་ང་ཚོའི་བོད་རིག་པའི་ཞིབ་འཇུག་པ་ཉམས་ཞིབ་པ་ད་རྒྱལ་སྤྱིའི་ཚོགས་འདུ་ཚོགས་ཀྱི་ཡོད་རེད། འདི་ནོར་ཝེ་ལ་ཚོགས་པ་རེད། སོག་པོའི་ལུང་པ་ཚོགས་པ་རེད། དེ་སྔ་ང་ག་པར་ཡིན་ནའི་བཅར་མྱོང་ཡོད། མང་ཆེ་ཕལ་ཆེར་ཐེངས་ད་གསུམ་བཞི་བཅར་མྱོང་མེད་འགྲོ། ཡིན་དུས་གང་ལ་ད་ན་ཚ་ཆེ་ཤོས་འདི་ག་རེ་རེད་ཟེར་ན། ཨ་ནི་ཚོགས་བཅར་བ་ནང་ལ་དང་པོ་ན་ཚ་འདི་ཨ་ནི་ཕ་གིའི་བོད་དོན་དང་འབྲེལ་བའི་ཐོག་ནས་བོད་ནང་ཆོས་ཡིན་ནའི་རེད། ཨ་ནི་བོད་ཀྱི་ད་ཆོས་རིག་གཞུང་སྐད་ཡིག་ཐོག་ནས་ཡིན་ནའི་རེད། རྒྱལ་རབས་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་བཀའ་མོལ་གནང་མཁན་ཕ་གིའི་ད་ཉམས་ཞིབ་པ་རང་རེད། ད་སློབ་དཔོན་ཆེན་པོ་དགེ་རྒན་ཆེན་པོ་དེ་འདྲ་ཡོད་རེད། 400་500་ཞིག་ཕེབས་ཀྱི་རེད། དེ་ནང་ནས་བརྒྱ་ཆ་80། ད་བརྒྱ་ཆ་90་མེད་ནས་བརྒྱ་ཆ་80་ བོད་རིགས་མིན་པའི་མི་སྣ་རྐྱང་རྐྱང་རེད། བོད་པ་མིན་པའི་མི་སྣ་རྐྱང་རྐྱང་རེད། ཨ་ནི་ཁོ་རང་ཚོ་གི་གཅིག་གསུང་། ཨ་ནི་ང་ཚོ་མར་ཟུར་ཉན་བྱས་བྱས་ཉན་བསྡད་ཡོང་དུས་ཁོང་སེམས་ལ་ན་ཚ་ཞེ་པོ་ཞིག་སླེབས་འདུག་ད་དེ་ཁོ་ཚོ་བཤད་ནི་བོད་དང་བོད་པའི་ཆོས་དང་རིག་གཞུང་དང་བོད་ཀྱི་ཆབ་སྲིད་དང་བདེ་འཇགས་དང་། ད་རྦད་ཁོ་རང་གླུ་དང་གཏོར་མ་བཞག་སྟངས་ཡན་ཆད་ཁོ་ཚོ་གསུངས་ཡོང་གི་འདུག་གེ་སར་སྐོར་དེ་ཚང་མ་གསུངས་ཡོང་གི་འདུག་ང་ཚོས་མ་གོ་བ་དེ་འདྲས་རྐྱང་རྐྱང་གསུངས་ཡོང་གི་འདུག་ཁོ་རང་ཚོ་རྦད་ཁོ་རང་བླ་མ་གི་རྣམ་ཐར་ཡིན་པ་ཡིན་ན་དེ་འདྲའི་གཏིང་ཟབ་པོ་བླ་མ་རྦད་ཁོ་རང་བྱུང་རིམ་རྣམ་ཐར་དང་དེ་འདྲས་གསུངས་ཡོང་དུས་སྒང་ལ། བོད་པ་ཞིག་མིན་ནས་ཉན་ནས་བསྡད་ཡོང་དུས་སྒང་ལ་སེམས་ན་ཚ་ཞེ་པོ་སླེབས་འདུག་ཨ་ཙི། ད་ཁོ་ཚོས་བཤད་ང་ཚོས་ཉན་བསྡད་པ་ཡིན་ན་ད་དུས་ཚོད་ག་འདྲ་ཞིག་ཤར་རེད་བསམ་བསམ་ཞིག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁོ་རང་ཚོ་གི་མི་ཚེ་ཧྲིལ་པོ་འདི་གནད་དོན་གཅིག་ལ་ཉམས་ཞིབ་བྱས་བྱས། འབུམ་རམས་པ་ལག་ཁྱེར་ཐོབ་བྱས། རྩོམ་བྲིས་ལྗགས་རྩོམ་གནང་བྱས། དེབ་པར་སྐྲུན་གནང་བྱས། རྒྱལ་སྤྱི་ཐོག་ནས་རེད་ད། གནང་བྱས་ད་བྱུང་བ་ལ་བརྟེན་ནས་ད་ཁོ་རང་ཚོ་གི་ཚད་ཟིན་ཡ་དེ་རྒྱལ་སྤྱིའི་ཐོག་ནས་ངོས་འཛིན་པའི་ཉམས་ཞིབ་པ་ཚོ་ཚོགས་འདུ་ཕེབས་རོགས་བྱེད་ཞེས་ཞུ་གི་ཡོད་རེད། འདི་ནང་ཆ་ཤས་ལེན་གྱི་ཡོད་རེད། ད་ན་ཚ་དང་པོ་འདི་བྱས། ད་ན་ཚ་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་ཕ་གིའི་བོད་པ། བོད་ནས་ཡོང་མཁན་བོད་པ་ཡོད་རེད། ཨ་ནི་བཙན་བྱོལ་ནས་ཡོང་མཁན་བོད་པ་ཡོད་རེད། དེ་ནས་ཡང་འཐབ་ཕྱོགས་གཅིག་གྱུར་དང་དུང་ཀྲང་པོ་ཟེར་གྱི་རེད། ཁོང་ཚོ་དང་འབྲེལ་བའི་རྒྱ་རིགས་འགའ་ཤས་ཅིག་ཡོད་རེད། ཨ་ནི་བོད་ནས་ཡོང་མཁན་མཁས་པ་ཁོ་རང་ཚོ་གི་ལོ་རྒྱུས་དང་མཁས་པ་སྒང་ལ་གསུང་མཁན་མང་པོ་ཞེ་དྲག་འདུག་གསུང་མཁན་ཁག་ཅིག་ཡོད་རེད། དེ་ནས་ཉུང་ཤས་ཅིག་བོད་པ་གཅིག་གཉིས་བྱས། ཨ་ནི་རྒྱ་རིགས་འགའ་ཤས་ཅིག་ཡོད་རེད་ཕ་གིར། ཁོ་ཚོ་ལ་ཨ་ནི་ཚོགས་འདུ་བཅར་མཁན་ཡོངས་ནས་ག་རེ་ཟེར་གྱི་རེད་ཟེར་མིང་འདོགས་ཤིག་བཏགས་རེད། ཁོ་ཚོ་རྒྱ་ནག་གཞུང་གི་སོ་པ་རེད། དེ་ནས་བཙན་བྱོལ་བོད་པ་ཉུང་ཤས་ཅིག་ལས་ཡོད་མ་རེད། ཕ་གིར་བཅར་མཁན་ད་ད་ལྟ་ཚེ་རིང་ཤཱཀྱ་ལགས་རེད། ཨེམ་ཆི་མ་ཆེན་གྱི་བཀྲ་ཤིས་ཚེ་རིང་ལགས་རེད། ད་ཁོ་རང་ཚོ་མཁས་དབང་རང་རེད། ཕ་གིར་བརྗོད་གཞི་ཐོག་ནས་གསུང་གི་ཡོད་རེད། གསུང་ཐུབ་ཀྱི་ཡོད་རེད། གསུང་དགོས་ཡོད་རེད། ཆེ་མཐོང་གནང་གི་ཡོད་རེད། གསུང་ས་ལ་ནི་བཅར་མཁན་གྱི་མང་པོ་ཞེ་དྲག་ཡོད་རེད། དེ་ནས་བོད་པ་ང་ཚོ་བཙན་བྱོལ་དོ་སྣང་ཡོད་རེད། གཏིང་ཟབ་པོ་གང་ཡིན་ཤེས་ཀྱི་ཡོད་མ་རེད། དེ་དུས་ང་ཡི་འབུམ་རམས་པ་ལ་ད་ལག་ཁྱེར་ལེན་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། ང་ཡང་ཤེས་མཁན་གྲངས་ཚུད་ཚུད་ཀྱི་ཡོད་ད་ལ་རེད། ཡིན་ན་ཡང་ང་ཚོ་འགྲོ་བསྡད་དུས་སྒང་ལ་བཙན་བྱོལ་བོད་པ་ཨ་ནི་འགའ་ཤས་ཅིག་ཡོད་རེད། ཁོང་ཚོ་ལ་མིང་འདོགས་ཚོགས་འདུ་ཡོངས་ལ་རེད། ད་ག་ས་འདི་ཚོ་བོད་གཞུང་སོ་པ་རེད། ད་ང་ཚོ་བོད་བཙན་བྱོལ་འདི་སེམས་ཤུགས་བྱས་བྱས་ཡོད་རེད་པ། ཕ་གིར་ཚོགས་འདུ་ག་རེ་བཤད་ཀྱི་འདུག་ཉན་ག་འགྲོ་དུས་སྒང་ན་ཚ་སྒང་ལ་ན་ཚ། དང་པོ་བོད་དང་འབྲེལ་བའི་གནད་དོན་སྒང་ལ་བཤད་མཁན་བོད་མི་མེད་མཁན་རྐྱང་རྐྱང་བཤད་ཡོང་དུས་སྒང་ལ་སློབ་སྦྱོང་དུ་ཞེ་པོ་ཐེབས་ཀྱི་འདུག་སེམས་གཏིང་ནས་ཨ་ཙི། ང་ཚོས་ཕར་བཤད་ཡ་ཚུར་བཤད་ཡོང་གི་འདུག་པ། ཡིན་ན་ཡང་དངོས་གནས་འོས་པ་ཅིག་རེད་ཤག་ཁོ་ཚོས་ད་གི་གཏིང་ཟབ་པོ་བྱས་འདུག་པ། ང་རང་དཔེར་ན་Professor Van der Kuyp ཆོས་ཕྱོགས་ཐོག་ནས། བླ་མ་གི་རྣམ་ཐར་དང་འབྲེལ་བའི་ཐོག་ནས་ཕྱག་དཔེ་གཟིགས་མཁན་ལ་ཁོ་རང་མཆོག་ཏུ་གྱུར་པ་ཡོད་མ་རེད། བླ་མ་གཅིག་གཅིག་གི་འཁྲུངས་ག་དུས་འཁྲུངས་པར་དགོངས་པ་ག་རེ་རྫོགས། རྣམ་ཐར་ག་རེ། གསང་བའི་རྣམ་ཐར་ག་རེ་གཅིག་གསུངས་ཤོག་ལབ་པ་ཡིན་ན་དཔེ་ཁོ་རང་ནང་རང་དཔེ་ཆ་རྒྱག་བསྡད་རེད། ཁོ་རང་རྣམས་ལ་བོད་པ་སུ་མ་སུ་ཕྱིན་པ་ཡིན་ན་ཉན་རྒྱུ་རེད་མ་གཏོགས། བླ་མ་གཅིག་ཕེབས་ནས་གསན་རྒྱུ་རེད་མ་གཏོགས། ཕར་ཞེ་དྲག་ཞེ་དྲག་གསུང་ཡ་ཡོད་མ་རེད། གང་ཟེར་མི་ཚེ་ཧྲིལ་པོ་དེ་སློབ་སྦྱོང་བྱས་བྱས། གཏིང་ཟབ་པོ་མཁྱེན་གྱི་ཡོད་ཚུལ་གསུང་གི་ཡོད་རེད་པ། ད་ནི་Professor Janet རྒྱལ་སོང་། དེ་དང་དེ་བཞིན་ང་རང་རང་རེད་ད་ཉམ་ཆུང་རེ་རེ་ཡོད། ཨ་ཙི། ད་ང་ཚོ་བོད་པའི་ནང་ལ་འདི་འདྲ་ཐོན་དགོས་ཀྱི་འདུག་བཙན་བྱོལ་ནང་ལ་ཡིན་པས་ནི་ཐོན་དགོས་ཀྱི་འདུག་མ་གཏོགས་ཅིག་པས་ཕར་ཕྱོགས་རྒྱ་མི་སོ་པ་ལ་ང་ཚོ་བོད་གཞུང་སོ་པ་ཟེར་ལབ་དེ་ནི་རྩ་ནས་འགྲིག་གི་མི་འདུག་བྱས་བྱས་ད་སྲིད་བྱུས་ཉམས་ཞིབ་ཁང་བཙུགས་དགོས་དོན་གཙོ་བོ་གཅིག་ད་བོད་རིག་པའི་སྒང་ལ་བོད་དང་འབྲེལ་བའི་སྒང་ལ་ཉམས་ཞིབ་གཏིང་ཟབ་པོ་གནང་ཐུབ་མཁན་དགོས་ཀྱི་འདུག་མེད་ན་འགྲིག་གི་མི་འདུག་བྱས་བྱས་ཨ་ནི་ད་སྲིད་བྱུས་ཉམས་ཞིབ་ཁང་བཙུགས་པ་རེད། འདི་ནས་ད་སྲིད་བྱུས་ཉམས་ཞིབ་ཁང་བཙུགས་བྱས་ང་ཚོ་ཉམས་ཞིབ་པ་ཚོ་ལ་དུས་རྟག་ཏུ་ག་རེ་ཞུ་དགོས་རེད་ཟེར་ན། ད་དཔེར་ན་ཉེ་ཆར་ད་འདི་དེ་ Brigadier Vinod Anand གིས་ད་མདོ་ལམ་སྐོར་གསུངས་པ་རེད། གསུངས་ཡོང་དུས་སྒང་ད་མདོ་ལམ་འདི་བོད་དང་ཐད་ཀར་འབྲེལ་བ་ཡོད་རེད་པ། འབྲུག་འབྲས་ལྗོངས་བོད་ཀྱི་ས་ཆ་རེད་པ། ད་ཁ་སང་ང་དེ་མཛད་སྒོ་ཅིག་ཕྱིན། ཨ་ནི་དམག་དཔོན་རྐྱང་རྐྱང་འདུག་དེ་ཁྱེད་རང་འདི་སྐོར་ནས་ག་རེ་བཤད་ཡ་ཡོད་ཟེར། མདོ་ལམ་སྐོར་ནས་ད་འདི་བོད་ཀྱི་ས་ཆ་རེད་པ་ཟེར། ཁོང་ཚོ་རྩོད་བསྡད་དགོས་རེད། ས་མཚམས་ཐིག་འཐེན་ཐུབ་དགོས་པ་ག་ཚོད་ང་ཚོ་ས་ཆ་རེད་ཟེར་ལབ་རྡོག་རྡོག་ཞུས་ན། ཡིན་ནའི་ད་འདི་སྒང་ལ་བརྗོད་གཞི་འདི་སྒང་ལ་ཨ་ནི་བྲིས་ཐུབ་མཁན། གསུང་ཐུབ་མཁན་བོད་པའི་ནང་ཐོན་དགོས་ཀྱི་ཡོད་རེད། ད་ཡོད་མ་རེད། ད་རྒྱ་གར་NDTV ནས་བྱས་བྱས་ད་གསར་འགྱུར་བརྒྱུད་ལམ་ཁག་ལ་གསུང་མཁན་ཟེར། ད་རྒྱ་གར་རྐྱང་རྐྱང་གི་མདོ་ལམ་དང་མདོ་ལམ་དག་ཆ་ད་ལམ་མ་ད་ལ་བྱས་བྱས་ཡོད་རེད་པ། ད་གསུང་བསྡད་ཀྱི་ཡོད། རྒྱལ་སྤྱིའི་རྩོམ་བྲིས་མཁན་སུ་རེད། ཕྱི་རྒྱལ་རྐྱང་རྐྱང་རེད། ད་བོད་པ་སུ་འདུག་ད་ཚེ་རིང་ཤཱཀྱ་ལགས་ཅིག་རྩོམ་བྲིས་འདུག་མ་གཏོགས་ད་བོད་པ་སུ་འདུག་ད་ཡོད་མ་རེད། རྒྱ་ནག་གིས་ཧམ་བཤད་བྱས་བྱས་འདི་ང་ཚོ་ས་ཆ་ཡིན་ཞེས་བྱས་ད་གསུང་འགྲོ་དེ་ད་ཟེར་གི་འདུག Psychological དང་བེད་ཁོ་ར་མི་ཌི་ཡ་ཝར་དང་ལི་གལ་དང་བེད་ཐབས་ཇུས་ཡར་བ་ཁོ་རང་ཚོ་ཡོད་པའི་ཐོག་ནས་ལག་བསྟར་བྱས་བྱས་རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་ཡིན་པ་ཡིན་ན་ཡང་ཟོན་བྱས་བྱས་ག་འདྲས་བྱས་བྱས་ལན་རྒྱག་དགོས་ཡིན་ན་གདོང་ལེན་བྱེད་དགོས་བསམ་བསམ་འདུག་གོ་ད་འདི་གི་སྡིངས་ཆ་བོད་པ་ལ་རག་པ། ད་དོན་དགོས་གོ་ད་ང་ཚོའི་ཉམས་ཞིབ་པ་ཚོ་དོན་བྱེད་ད་འདི་ག་རྩོམ་བྲིས་གནང་དགོས་གོ་ད། ག་འདྲས་རེད་ད། ད་ཡོད་མ་རེད། ད་ང་བཙན་བྱོལ་སླེབས་བྱས་ལོ་50 ད་60་ཟིན་འགྲོ་བར་མཇུག་མ་ལོ་58་རེད་ད། རྗེས་ཐོག་ལ་2018་ཡིན་དུས་སྒང་ལ་ལོ་60་ཟིན་འགྲོ་གོ་ད། ད་60་ནང་ད་ང་ཚོ་བོད་པ་འདི་འདྲའི་དོན་བྱས་ད་རྒྱ་གར་གསར་འགྱུར་བརྒྱུད་ལམ་སྒང་དོན་དགོས་གོ་བ། ད་ཡོད་མ་རེད། དེ་དང་དེ་བཞིན་ད་རྒྱ་ནག་གི་ཐབས་ཇུས་སྤྱི་ཡོངས་ནས་ག་རེ་རེད། ཨེ་ཤ་ཡ་སྤྱི་ཡོངས་སྒང་ལ་ག་རེ་བྱེད་དགོས་རེད། རྒྱལ་སྤྱི་སྒང་ལ་ག་རེ་བྱེད་དགོས་འདི་སྒང་ལ་ང་ཚོ་ཞེ་དྲག་བཤད་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ང་དེ་གང་ཟེར་ཉམས་ཞིབ་དེ་གང་ཡིན་བྱས་མེད་དེ་ད་བོད་པ་ཅིག་ཡིན་ཙང་ཤེས་དགོས་ཀྱི་ཡོད་ཙང་ད་ངས་དང་སོ་ག་རེ་ཤེས་དགོས་རེད་ཟེར་ན་ད་ཨོ་སི་ཀྲེ་ལི་ཡ་ཉེ་ཆར་ད་ཉི་མ་གཉིས་གསུམ་སྔོན་ལ་ང་ཨོ་སི་ཀྲེ་ལི་ཡ་ཡོད་རེད། ཇ་པན་ནིའུ་ཛི་ལན་ག་དུས་ཡིན་ནའི་ཡང་ག་རེ་ཤེས་དགོས་ཡོད་ཟེར་ན་ཁྱེད་རང་ཚོ་རྒྱ་ནག་སྒང་ལ་དོ་སྣང་ཞེ་པོ་ཞིག་འདུག་བ། ད་ང་ཚོ་གནད་དོན་ཡིན་པ་ཡིན་ནའི་ཡང་ལོ་60་ཕྱིན་པའི་གི་ཕྱོགས་གཅིག་རྙིང་པ་རེད་ད། སི་རི་ཡ་གསར་པ་རེད། ཨ་ཡེ་གསར་པ་རེད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་རྒྱལ་སྤྱིའི་གི་ཆབ་སྲིད་ཡིན་པ་ཡིན་ནའི་གསར་པ་ལ་དོ་སྣང་མང་བ་བྱེད། རྙིང་པ་ཡིན་ཚེ་རྙིང་པ་དེ་གསར་པ་བཟོ་དགོས་རེད་ད། འབྲེལ་བ་ཡོད་པ་བཟོ་དགོས་རེད་ད། བཟོ་ཡ་ཆེད་དུ་ངས་འགོ་བརྗོད་དེ་ངས་རྫིག་པོར་བཤད་གི་ཡོད། ཁྱེད་རང་ཚོ་རྒྱ་ནག་སྒང་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། ཞེད་སྣང་འདྲ་བྱེད་ཀྱི་འདུག་བ། ཁྱེད་རང་ཚོ་རྒྱ་ནག་དངོས་གནས་ཧ་གོ་གི་ཡོད་པ་ཡིན་ན་དང་པོ་བོད་ཧ་གོ་རེད་ད། བོད་ཧ་མ་གོ་ན་ཁྱེད་ཚོ་རྒྱ་ནག་ཧ་གོ་མ་རེད་ད། ཁོ་ཚོ་སྒྲུང་རིང་རིང་བྱེད་ད་ག་འདྲ་བཤད་དོ་ནི་ད་འདི་གཞུག་ལ་ཞིབ་ཞིབ་ཞིབ་འཇུག་བྱས་བྱས་པ་གང་བཤད་ཡོད་མ་རེད་ད། སྲིད་སྐྱོང་ལ་གང་ཚེ་ཞིབ་འཇུག་བྱས་བྱས་པའི་གི་ང་ལ་དེ་ཉམས་ཞིབ་དེ་འདྲ་གང་ཡིན་མི་འདུག་མེད་ཚར་ཞུ་དེ་དུས་ཞིབ་ཞིབ་བཤད་མི་འདུག་དེ་ནས་ལྷན་པ་རེ་རྒྱ་ཆེ་འགྲོ་བསྡད་ཀྱི་ཡོད། ངས་འདི་ཟེར་གི་ཡོད། If you want to understand China, you have to understand Tibet. If you don't understand the Tibetan narrative, you won't understand China. དེ་རིང་གི་འགྲེལ་པ་ཞིག་ཐུག་ཞུ་གི་རེད། One Belt One Road ཞེ་པོ་ཞིག་དོ་སྣང་བྱེད་ཀྱི་འདུག་ཨ་ཁྱེད་རང་ཚོ། དང་པོ་བོད་ཟ་ཡ་དེ་ལམ་ཁ་ནས་འགོ་ཚུགས་པ་རེད་ད་ཟེར་བ། ལམ་ཁ་རྒྱབ་བྱས་ང་ཚོའི་གི་བེད་ཁོ་ར་ཐང་ཡང་ལེན་བྱས་ཕོགས་ལེན་བྱས་ལམ་ཁ་རྒྱབ། ལམ་ཁ་རྒྱབ་ཚར་བའི་གཞུག་ལ་མོ་ཊ་སླེབས། དེ་ནས་མེ་མདའ་སླེབས། དེ་ནས་ཚང་མ་སླེབས་བྱས་དམག་མི་སླེབས་བྱས་བོད་ཟས་སོང་། ད་ལྟ་འདི་South China Sea, East China Sea ལ་ཁྱེད་རང་ཚོ་བེད་ཁོ་རང་ཕ་གིར་གནམ་ཐང་ཆེན་པོ་ཞེ་པོ་རྒྱག་གི་འདུག་ག་རེ་ཟེར་གི་འདུག་བོད་ལ་གནམ་ཐང་ལྔ་རྒྱབ་ཚར་བ་རེད་ད། འདི་སོང་ཙང་བོད་ལ་ག་རེ་ཆགས་ཧ་མ་གོ་ན་ཁྱོད་ཚོ་ཧ་གོ་གི་མ་རེད། རྡོག་ལམ་ལྟ་བུ་ཡིན་པས་ནི་བོད་འདི་ལག་པ་རེད། འདི་འདྲ་འབྲས་ལྗོངས་དང་འབྲུག་དང་ཨ་རུ་ན་ཅལ་འདི་གའི་ཚང་མ་མཛུབ་གུ་ལྔ་རེད་ད། བོད་ག་ཚོད་འབྲེལ་བ་དང་བོད་ཧ་མ་གོ་ན་ད་ག་རེ་ཟེར་དུས་ཁ་ལ་ཁོ་ཚོས་དངོས་གནས་ཧ་གོ་གི་འདུག་ད་རྗེས་ཕྱིར་སྲིད་སྐྱོང་ཁྱེད་རང་གཏིང་ཟབ་པའི་ཞིབ་འཇུག་ཞིག་ང་ལ་དེབ་ཅིག་སྤྲད་རོགས་བྱེད་ཟེར་ལབ་ན་ཐུགས་རྗེ་གཟིགས། དེ་ད་ན་གཞོན་གཞོན་སྐྱེས་ཚོ་ལ་ང་སང་ཉིན་འབོད་སྐུལ་ཞུ་གི་ཡིན། བྱས་བྱས་ད་དངོས་གནས་ཕྱི་ནས་ཡོད་རེད་བསམ་གི་འདུག་ད་ཡིན་ནའི་ད་ང་ཚོ་ལ་གྲུབ་འབྲས་སྟོན་ཡ་ཅིག་དགོས་རེད་བ། འདི་མེད་ཡོང་དུས་ཁ་ལ་ང་ཚོ་བོད་ཀྱི་གནད་དོན་འདི་རེ་ལི་ཝེན་མི་འདུག་རྒྱལ་སྤྱིའི་སྡིངས་ཆ་ལ་དོ་སྣང་བྱེད་ན་དོ་སྣང་བཟོ་དོ་སྣང་ཡོད་པ་བཟོ་ཐུབ་དགོས་གོ། ད་རེས་རྡོག་ལམ་སྡིངས་ཆ་འདི་སྒང་ལ་དོ་སྣང་ཡོད་པ་བཟོ་ཐུབ་ཡ་ལས་སླ་པོ། སྡིངས་ཆ་དེ་རྒྱ་གར་ཡོངས་ལ་འདི་མ་གཏོགས་བཀའ་མོལ་གནང་གི་ཡོད་མ་རེད། ད་ཟླ་བ་གཅིག་ལྷག་ད་འདི་ནང་ལ་ང་ཚོ་བཀའ་མོལ་གནང་ཐུབ་ཀྱི་འདོད་པ་ཡིན་པ་ཡིན་ན་བོད་དེ་འབྲེལ་བ་ཡོད་པ་གསལ་པོ་ཞེ་དྲག་བཟོ་ཐུབ་ཀྱི་རེད་པ། རྒྱལ་སྤྱི་ཐོག་ནས་བཟོ་ཐུབ་ཀྱི་རེད་པ། ད་འདི་ལ་ཉམས་ཞིབ་དགོས་ཀྱི་རེད་པ། ད་མེད་པའི་རྐྱེན་གྱིས་ང་ཚོ་ལྷག་བསྡད་ཡོད། གཞན་མ་གཏོགས་གཅིག་པ་འགའ་ཤས་ཀྱི་བསམ་ཚུལ་ལ་ཨོ་བོད་དོན་ལ་རྒྱབ་སྐྱོར་མི་འདུག་བོད་དོན་ལ་དོ་སྣང་མེད་རྩ་ནས་མ་རེད་ཤག་བོད་དོན་ལ་དོ་སྣང་འདུག་རྒྱབ་སྐྱོར་ཡོང་གི་རེད། ཡིན་ན་ཡང་ང་ཚོ་དོ་སྣང་ཡོད་ཐུབ་ཡ་ཅིག་ཡོད་དགོས་ཡ་ཅིག་བཟོ་ཐུབ་དགོས་འདུག་འདི་ལ་ཉམས་ཞིབ་དེ་ཡིན་གཅིག་མིན་གཅིག་དགོས་འདུག་ཞེས་ཞུ་ཡ་ཡིན། ད་དེ་ནས་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་ནས་ད་ལྟ་ང་ཚོ་གི་ད་རེ་བ་ཅིག་ག་རེ་ཞིག་ཡོད་ཟེར་ན། ད་ཚོགས་འདུ་ཁག་རྒྱལ་སྤྱིའི་ཊི་བེ་ཊི་ལོ་ཇི་ཚོགས་འདུ་ཁག་ལ་ཕེབས་མཁན་ཡིན་པ་ཡིན་ན་ང་ཚོའི་ལམ་གྲོན་གནང་ཡ་དེ་ད་རྣམ་པ་ཚོས་འདི་རྗེས་སུ་ངོ་སྤྲོད་གནང་གི་རེད་བསམ་གྱི་འདུག་རྒྱལ་སྤྱི་གི་ད་གནམ་གྲུ་གླ་དེ་ང་ཚོས་གནང་གི་ཡོད་རེད། ད་ནོར་ཝེ་མེག་སི་ཀོ་ཕེབས་པ་ད་རྗེས་སུ་ང་ཕྱིས་སུ་ག་རེ་ཞིག་ཡོད་ཟེར་ན་འབུམ་རམས་པ་སློབ་སྦྱོང་བྱེད་བཞིན་པ་བྱས་རྒྱལ་སྤྱི་གི་ཚོགས་འདུ་དེ་འདྲས་ལ་འགྲོ་ཡག་གི་གོ་སྐབས་རག་ན་ཟེར་འགྲོ་ཡག་གི་ཟུར་ཉན་མ་རེད། ད་ཕ་གི་ལ་སོ་སོ་གི་བརྗོད་གཞི་སྒང་ལ་བཀའ་སློབ་གནང་ཡག་གི་གོ་སྐབས་རག་པ་ཡིན་ན་འདི་གནམ་གྲུ་ལ་ཕུལ་གྱི་ཡིན་ཞེས་བྱས་ཕུལ་བ་ལ་ཆ་རྐྱེན་གཅིག་དགོས་རེད། ཆ་རྐྱེན་ག་རེ་ཟེར་ན་ལོ་རེ་རེ་ལ་སྲིད་བྱུས་ཉམས་ཞིབ་ཁང་གི་ན་གཞོན་ཚོགས་འདུ་འཚོགས་པའི་སྐབས་ལ་ཚོགས་བཅར་ཐེངས་གཅིག་གནང་དགོས་རེད། དེ་ནས་ སྙན་ཞུ་བརྒྱུད་ལམ་དེ་སྲིད་བྱུས་ཉམས་ཞིབ་ཁང་བརྒྱུད་འགྲོ་དགོས་པ་རེད། ད་སྲིད་བྱུས་ཉམས་ཞིབ་ཁང་རྒྱབ་སྐྱོར་མེད་ན་གནམ་ས་གནམ་གྲུ་རག་གི་མ་རེད། ཡིན་པས་དེ་ང་ཚོ་མཐུན་རྐྱེན་བསྐྲུན་བཞག་ཡོད་རེད། མཐུན་རྐྱེན་རྣམ་པ་ཚོ་ཐོབ་ཐང་མ་རེད་ད་ཡང་། དེ་ཞུ་ཡ་ཡིན། གསལ་པོ་ཞུ་ཡ་ཡིན། གང་ཟེར་ན་ང་ཚོ་ཡང་བོད་མི་སྒྲིག་འཛུགས་ཀྱི་ཅིག་གནང་ཡོང་དུས་ལམ་སང་ཁོ་རང་ཡིན་དགོས་བྱུང་། འདི་ངའི་ཐོབ་ཐང་རེད་ཟེར། ཐོབ་ཐང་མ་རེད་ད། རྣམ་པ་ཚོ་ལ་དམིགས་བསལ་ཕུལ་དགོས། དམིགས་བསལ་ཕུལ་ཡས་དེ་ག་རེ་ཕུལ་དགོས་ཟེར་ན། རེ་བ་བྱས་བྱས། ཉམས་ཞིབ་པ་ཡག་པོ་ཆགས་ཀྱི་རེད་ཟེར་བྱས་བྱས། གང་ཟེར་ན་རྒྱལ་སྤྱིའི་སྡིངས་ཆ་སྒང་རྒྱ་མི་གི་མཁས་དབང་དང་རྒྱལ་སྤྱིའི་མཁས་དབང་དང་འགྲན་བསྡུར་བྱེད་ཐུབ་མཁན་ཆགས་ཀྱི་རེད་བསམ་བྱས། རྒྱལ་སྤྱིའི་སྡིངས་ཆ་ལ་ཕེབས་བྱས་རྡོག་ལམ་གཙོས་པའི་བོད་དང་རྒྱ་ནག་གི་བརྗོད་གཞི་ག་རེ་ལ་ཡིན་པ་ཡིན་ནའི་གསུང་ཐུབ་མཁན་ཆགས་ཀྱི་རེད་བསམ་པའི་ཐོག་ནས་དམིགས་བསལ་གྱི་མཐུན་རྐྱེན་སྦྱར་དགོས་རེད་མ་གཏོགས་རྣམ་པ་ཚོ་ཐོབ་ཐང་དང་དཀའ་ལས་མ་རེད་ད་དེ། དེ་གསལ་པོ་ཞུ་དགོས་མེད་ན་བསམ་སོང་། གང་ཡིན་ཟེར་ན། ད་ཁ་སང་ད་ག་དེ་ཞུས་ནས་འགྲིག་གི་འདུག་ཁ་སང་ཡང་ཕུལ་བ་རེད། ཨ་ནི་མ་ལོག་མཁན་རེ་གཉིས་ཡོང་གི་འདུག་ཡ། ཉམས་ཞིབ་པ་ཡིན་ཟེར་བྱས། ཐོབ་ཐང་མཐུན་རྐྱེན་ཆ་ཚང་ལེན། ཡང་ཆོས་ཐོག་ཕར་འགྲོ་མཁན་དེ་སྔ་ཡང་བྱུང་ཡོད་རེད་ལ། འདི་གསར་པ་གང་ཡང་མ་རེད་ད། དེ་སྔ་ཡང་བྱུང་ཡོད་རེད་ལ། ཨ་ནི་ད་ལན་ཡོང་བསྡད་ཀྱི་འདུག་ད་འདི་ངོ་ཚ་པོ་ཞེ་པོ་ཞིག་འདུག་ད་ང་འཛིན་སྐྱོང་ཐོག་ནས་རེད་ད། ང་མཐུན་རྐྱེན་སྦྱར་ཟེར་དུས་བགྲོ་གླེང་ཡོང་གི་ཡོད་རེད། ད་སྦྱར་ན་དངོས་གནས་རང་ཆོས་ཐོག་ཕར་འགྲོ་བཞག་གི་རེད་ད། མཇུག་མ་བཀའ་ཤག་གི་གནམ་གྲུ་གླ་ཡས་སྤྲད། མིང་ཆད་ཆད་ཟེར་གི། ད་ཁོ་ཆོས་ཐོག་ཕར་འགྲོ་མཁན་ཨ་ནི་ཕ་གི་འབུམ་རམས་པ་ལག་ཁྱེར་སློབ་ཕྲུག་ཡག་པོ་ཞེ་པོ་ཅིག་བྱེད་ཀྱི་བྱེད་ཀྱི་བཀའ་ཤག་གི་གནམ་གྲུ་གླ་སྤྲད་ཅིག་ཕྱི་རྒྱལ་ཕྱིན་ཅིག་གར་སོང་ཆ་མེད་ཆགས་སོང་ཟེར་ན། ང་ཚོ་ལ་ཡི་ཚ་པོ་བཟོ་རབས་ཤིག་འདུག་འདི་ཡང་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན་ཡང་། ང་ཚོས་ཀྱི་ཕུལ་ཡས་འདི་རྣམ་པ་ཚོ་ཆུ་ཐོག་རྒྱག་ཡ་ཕུལ་དགོས་མ་རེད་ད། ཉམས་ཞིབ་པ་ཡག་པོ་ཅིག་ཆགས་ན། བྱས་བྱས་རེ་བ་བྱས་ནས་ཕུལ་དགོས་རེད། འདི་ཡང་དགོངས་པ་ཞུ། ད་ལྟ་ནས་ངས་ཐད་ཀར་མ་ཞུས་ན་ལེན་པོ་འདྲ་པོ་ཞིག་མི་འདུག་འདི་ཡང་ཕྱིས་སུ་འདི་ཡང་ང་ཚོ་བཀའ་ཤག་གསལ་པོ་བཟོས་མ་སོང་བྱས་བཀའ་ཤག་གིས་ང་ཚོ་བགྲོ་གླེང་མང་པོ་ཡོང་གི་ཡོད་རེད། མི་མང་བསམ་ཚུལ་མང་པོ་ཡོད་རེད། ད་འདི་འདྲ་གནང་རྒྱུ་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ཡོད་འདི་འདི་གས་ཡང་གང་ཟག་དགོངས་པ་བཞག་རོགས་གནང་། དེ་ནས་སྤྱི་ཡོངས་ནས་ང་ཚོའི་ཉམས་ཞིབ་པ་རེད། སྤྱི་ཚོགས་ནང་བོད་དང་ཕྱི་ག་པར་བལྟས་པ་ཡིན་ནའི་ཡང་། ད་ཉམས་ཞིབ་པ་ཚོ་ལ་ཡང་འགན་ཞིག་འདུག་སྤྱི་ཚོགས་ནང་ལ་ད་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་ནང་བགྲོ་གླེང་འགྲོ་ཡ་ཞིག་འདུག་བ། བགྲོ་གླེང་གི་གནས་ཚད་དེ་དཔེ་སྐྱོ་བོ་རེད་ཤག་ཧ་ལས་པའི་སྐྱོ་བོ་རེད་ཤག་ཨ་དེ་ཁག་མི་འདུག་མི་མང་ལ་ཁག་ཡོད་མ་རེད། མི་མང་གནས་ཚད་མེད་ཙང་། གནས་ཚད་མཐོ་བོ་མེད་ཙང་། ཨ་ནི་བགྲོ་གླེང་གི་ཆ་ཤས་ག་རེ་གང་ལ་ཡིན་པ་ཡིན་ནའི་རེད་ད། ཆ་ཤས་འདི་གནས་ཚད་སྐྱོ་བོ་ཡོང་གི་རེད། ད་ཉམས་ཞིབ་པ་ཚོ་གིས་ཉམས་ཞིབ་གནང་བྱས་བརྗོད་གཞི་ག་རེ་ལ་ཡིན་པ་ཡིན་ནའི་ཡང་གཏིང་ཟབ་པོས་ཞིབ་འཇུག་གནང་ཡོད་ན། འདི་ལ་དཔག་པའི་གནས་ཚད་མཐོ་རུ་མཐོ་རུ་འགྲོ་གི་རེད། ད་ལྟའི་ཆ་ལ་བོད་ནང་གི་སྤྱི་ཚོགས་དྲ་རྒྱ་ནང་བགྲོ་གླེང་གནང་སྟངས་དང་བཙན་བྱོལ་སྤྱི་ཚོགས་དྲ་རྒྱ་བགྲོ་གླེང་གནང་སྟངས་བལྟས་པ་ཡིན་ན་ང་ཚོ་བོད་སྐད་སྐྱོ། མཆན་རྒྱག་ཡ་དེ་སྐྱོ། སྤུས་ཚད་སྐྱོ། ད་རྒྱལ་སྤྱི་ད་ཕར་བཞག་ཞུ། གང་ཟེར་ན་མཆན་རྒྱག་ཡ་དེ་གས་ཞེ་ཡ་མིང་ད་འབུམ་རམས་པ་ཟེར་ནའི་རེད། དགེ་རྒན་ཟེར་ནའི་རེད། མིང་འདི་འདྲ་ཁྱི་མཆན་ལྟ་ཡོང་དུས་གང་ལ་ཨ་ཙི་སེམས་པ་སྐྱོ་ཡ་དེ་འདྲ་རེད། ཕོག་ཡ་དེ་འདྲ་སྐད་ཆ་མ་རེད། ད་སེམས་པ་སྐྱོ་ཡ་རེད། ཨ་ཙི་ད་འདི་འདྲའི་ཅི་ལས་མེད་ན་ཆོག་ཤེས་བྱས་དགའ་མི་དགའ་མདོག་ཅི་ཡོད་རེད་བ། ཨ་ནི་ཚིག་གི་བྲིས་སྟངས་ཀྱི་སྤུས་ཚད་མེད་པ། ཞེ་ས་གུས་ཞབས་ཡ་རབས་བཟང་སྤྱོད་མེད་པ་འདི་འདྲ་བྱས་ཡོང་དུས་གང་ཨ་ཙི་འདི་འདྲ་ཅི་ད་ཨ་ཡིན་ན། གང་ཟེར་ན་གཞན་མེད་གང་ཡིན་མ་རེད། ད་ང་ལ་ཉམས་མྱོང་ཕྲན་ལ་ཕྲན་བུ་ཅིག་ག་རེ་ཡོད་ཟེར་ན། ད་ང་ལོ་16་ཙམ་ཕ་གིའི་ཧར་ཝརཌ་མཐོ་སློབ་བསྡད་པའི་སྐབས་ལ། ཨ་ནི་ཉམས་ཞིབ་པ་ཡིན་ཟེར་དུས་ཁོ་ལ་ཨོབ་ཇེག་ཊི་བི་ཊི་རེད་བ། Critical analysis, critical thinking འདི་གལ་ཆེན་པོ་ཞིག་རེད། འདི་ལབ་དུས་ཁོ་ལ་པོ་ཆོག་ཤེས་མེད་པ་དྲང་བདེན་གཞི་བཞག་པའི་ཐོག་ནས་ཉམས་ཞིབ་བྱེད་ཀྱི་ཡོད་ཟེར་དུས་ཁོ་ལ་བཀའ་མོལ་གནང་དུས་ཁོ་ལ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གསུངས་པའི་ཐོག་ནས་སྡོམ་འདི་སོ་སོ་ཉམས་ཞིབ་བྱས་པའི་གི་སྡོམ་འདི་རྒྱག་དགོས། ཕ་གི་མཆན་ཁོ་རང་ཆོག་ཤེས་རང་རྒྱག་བསྡད་པ་ཡིན་ན་ད། ཨ་ལ་ཐ་པོ་ཉམས་ཞིབ་པ་ཡིན་དགེ་རྒན་ཆེན་མོ་ཡིན་ཟེར་བསྡད་པ་རེད་མ་གཏོགས་གཅིག་པའི་སེམས་ཁོ་རང་ཆོག་ཤེས་བྱས་པ་ཡིན་ན་ཨོབ་ཇེག་ཊི་བི་ཊི་དང་ཀི་རི་ཊི་ཀལ་ཨེ་ན་ལི་སིས་དེ་སླེབས་ཁོ་རང་མ་སོང་བ། དེ་སོང་ཡོང་དུས་གང་སྤྱི་ཚོགས་སྤྱི་ཡོངས་ནང་ལ་སྤྱི་ཚོགས་དྲ་རྒྱ་ནང་མཆན་རྒྱབ་སྟངས་དང་འདི་གས་འདི་ཡིས་ག་སོ་གི་རེད། སྤུས་ཚད་སྐྱོ་བོ་ཡོང་ཡ་འདི་ཕྱོགས་གཅིག་འདི་ག་ལ་ཡར་རྒྱས་བཏང་ཡ་ལ་ཉམས་ཞིབ་པ་ཚོ་ལ་འགན་དམིགས་བསལ་འདུག་བསམ་གི་འདུག་ད་སྤྱི་ཡོངས་ནས་རེད། ད་འཛམ་གླིང་ནང་ལ་ང་ཚོ་འདི་ཁ་སང་སྔོན་མ་ཡང་ཞུས་ཡིན། རྒྱལ་སྤྱིའི་གི་ལྟ་གྲུབ་དང་ལམ་ལུགས་ཟེར་བ་རེད་བ། ཨིན་ཊར་ནེ་ཤ་ནལ་ལི་ཛམ་འདི་ཏོག་ཙམ་ཉམས་རྒུད་ཐེབས། དེ་ནས་ཨ་ནི་ལི་བྷར་ལི་ཛམ་གུ་ཡངས་ཅན་གྱི་ལྟ་བ་དེ་ཏོག་ཙམ་ཉམས་རྒུད་ཐེབས། ད་ཡར་མང་རུ་འགྲོ་ཡ་དེ་རྒྱལ་ཞེན་ནེ་ཤ་ནལ་ལི་ཛམ་དེ་ཡར་མང་རུ་ཕྱིན། ཨ་ནི་ཨེགས་ཊི་རི་མི་ཛམ་ མཁྲེགས་འཛིན་དང་འདི་གའི་ལྟ་གྲུབ་བྱས། ད་འདི་གའི་བར་གདོང་ཁ་ཐུག་བསྡད་ཡོད། ད་ལྟ་འཛམ་གླིང་ནང་ལ་གདོང་ཁ་ཐུག་ཡོད་དུས་སྒང་ལ་ད་འདིའི་ནང་ལ་ག་རེ་ཆགས་འདུག་ཟེར་ན། ད་ཨ་རི་གི་ཆབ་སྲིད་ཟེར་ན། ད་ཨ་རི་གི་ཆབ་སྲིད་ཉེ་ཆར་གདོང་ཁ་མང་པོ་ཐུག་བསྡད་ཀྱི་འདུག་ཌོ་ནལ་ཊམ་ངོ་རྒོལ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན། རྒྱབ་སྐྱོར་བྱེད་མཁན་གྱི་ད་ལྟའི་མཐའ་གཅིག་ཏུ་ཁོ་རང་གིས་ག་རེ་གསུངས་ནའི་ག་རེ་གནང་ནའི་རྒྱབ་སྐྱོར་བྱེད་མཁན་དེ་གའི་འགྱུར་བ་འགྲོ་གི་ཡོད་མ་རེད། ཁོ་རང་ངོ་རྒོལ་བྱེད་མཁན་ཚོ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་འགྱུར་བ་འགྲོ་གི་ཡོད་མ་རེད། ད་དེ་ཨ་རི་དེ་དངོས་སུ་དོད་པོ་ཆགས་ཡོང་གི། འཛམ་གླིང་ནང་ལ་ག་རེ་ཆགས་འདུག་ཟེར་ན། ཆོག་ཤེས་ཀྱི་སྤྱི་ཚོགས་ཆགས་ཚར་འདུག་བ། དགའ་མི་དགའ་མདོག་ཕར་ཕྱོགས་ཚུར་ཕྱོགས་འདི་ཕྱོགས་ཆགས་ཚར་ཤག་འཛམ་གླིང་སྤྱི་ཡོངས་ཆབ་སྲིད་འགྲོ་སྟངས་རེད། ད་བགྲོ་གླེང་འགྲོ་སྟངས་ཆགས་ཚར་ཤག་ང་ཡིན་ཁོ་མེད། ཁོ་མ་རེད་ང་ཡིན། རང་ལས་གཞན་ཅན་ཅིག་ད་མི་འདུག་གཞན་ལས་རང་ཅན་རང་ཆགས་བསྡད་པ་རེད་ད། དེ་ཡོང་དུས་སྒང་ལ་རྒྱལ་སྤྱིའི་སྒྲོམ་འདི་འདྲའི་ཅིག་འོག་ལ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་དེ་ཚུད་ཡོད་ཙང་། རྒྱ་གར་ནང་ལ་ཡང་བགྲོ་གླེང་འདི་འདྲ་ཞིག་འགྲོ་བསྡད་དེ་ཚུད་ཡོད་ཙང་འདིའི་ཕྱོགས་ལ་འགྲོ་བཞག་དགོས། ད་ཁག་ཡོད་མ་རེད། ཕྱོགས་གཅིག་ནས་ཚེ་འཛམ་གླིང་གི་གནོན་ཤུགས་འདི་བགྲོ་གླེང་གི་གསར་འགྱུར་བརྒྱུད་ལམ་གང་ཅིའི་ཐོག་ནས་ཡིན་པས་ནས་འདིའི་གནོན་ཤུགས་འོག་ལ་ང་ཚོ་ཡོད་ཅིག་ཡོད་དུས་སྒང་ལ་ད་འདིའི་ཕྱོགས་ལ་འགྲོ་བྱས་ད་ལྟ་ང་ཚོ་སྤྱི་ཚོགས་འདི་འདྲ་ཆགས་བྱས་ཕྱོགས་གཏོགས་ཆོག་ཤེས་རང་། ད་འདིའི་དཀྱིལ་ལ་ང་གནད་ཡོད་མི་ཡིན་ནའི་ཟེར་ནའི་རེད། ང་མཁས་དབང་ཡིན་ཟེར་ནའི་རེད། ང་ཉམས་ཞིབ་པ་ཡིན་ཟེར་ནའི་རེད། ང་དགེ་རྒན་ཡིན་ཟེར་ནའི་རེད། ང་ལས་བྱེད་ཡིན་ཟེར་ནའི་རེད། ཆོག་ཤེས་རང་ཆགས་ཀྱོག་བཟོ་རབས་ཤིག་འདུག་ད་འདི་ཉེན་ཁ་ལྗིད་པོ་ཞེ་དྲག་རེད། ཨ་རི་གང་ཡིན་དགོས་ཀྱི་ཡོད་མ་རེད། ཁོ་རང་ཚོ་སྲིད་འཛིན་འདོད་དང་མ་འདོད་པ་གཅིག་བདམས་པ་ཡིན་ནའི་ལོ་ཤས་རྗེས་བརྗེ་པོ་རྒྱག་གི་རེད། རྒྱལ་ཁབ་གནས་བསྡད་ཀྱི་རེད། རྒྱ་གར་འདོད་དང་མ་འདོད་བྱས་པ་ཡིན་ནའི་གང་ཡོད་མ་རེད། ལོ་བཞི་ལྔ་རྗེས་སྲིད་བློན་བརྗེ་པོ་རྒྱག་ཡ་རེད། གཞུང་བརྗེ་པོ་རྒྱག་ཡ་རེད། རྒྱལ་ཁབ་གནས་བསྡད་ཀྱི་རེད། ང་ཚོའི་སྤྱི་ཚོགས་ལ་འདི་ཡོད་མ་རེད་ད། ང་ཚོའི་སྤྱི་ཚོགས་ནང་ལ་སྤྱི་ཚོགས་ཁོ་རང་ཁ་ཕྱོགས་ཉེན་ཁ་ལྗིད་པོ་ཅིག་ལ་བསྒྱུར་བཞག་པ་ཡིན་པ་ཡིན་ན་དེ་འདིའི་དཀྱིལ་ལ་རྒྱ་མི་དེ་རྩོད་པའི་གོ་སྐབས་ལེན་ཡས་ཡིན་པ་རེད། ཅེས་འཁྲུག་ཆ་དེ་བོ་ཞེ་པོ་ཆགས་ཆགས་པ་ཡིན་ན་ལོ་བཞི་ལྔ་ང་ཚོ་ལ་ནང་འཁྲུག་རྒྱག་ཡས་ཀྱི་ཆོག་ཤེས་བྱེད་ཡས་ཀྱི་དུས་ཚོད་དང་གོ་སྐབས་དེ་ཡོད་མ་རེད་ད། ང་ཚོ་བཙན་བྱོལ་ལ་དང་པོ་མི་2%དེ་ཕྱེད་ཀ་ལས་ཡོད་མ་རེད། དོན་གྱི་བདག་པོ་བོད་ནང་ལ་97%དེ་ཕྱེད་ཀ་རེད། ཁོ་རང་ཚོ་མངོན་འདོད་སྒྲུབ་ཡག་གི་འགན་དེ་ང་ཚོ་ལ་ཡོད་རེད། དེ་སོང་ཙང་ང་ཚོ་ལ་ཆོག་ཤེས་བྱེད་ཡག་གི་གདམ་ག་དེ་ཡོད་མ་རེད་ད། དེ་སོང་འཛམ་གླིང་ལ་ཡོང་བྱེད་ཀྱི་འདུག་རྒྱ་གར་ལ་ཡང་བྱེད་ཀྱི་འདུག་འདི་ལད་ཟློས་བྱེད་བྱེད་ང་དཔེ་བཤུ་གི་ཡིན་བྱས་བྱས་ལད་ཟློས་བྱེད་ཡག་གི་རང་དབང་དང་འདི་ག་ཟེར་དགོས་རེད། གོ་སྐབས་ཟེར་ནའི་རེད། འདི་ཡོད་མ་རེད། ང་ཚོ་ལ་བོད་རྩ་དོན་རྩོད་ཡག་གི་འགན་ཡོད་ཙང་ཉམས་ཞིབ་པ་གཙོས་པའི་བོད་པ་ཚང་མ་གི་འགན་འདི་ཆོག་ཤེས་མེད་པ། ཆོལ་ཁ་གི་དབྱེ་འབྱེད་མེད་པ། ཆོས་བརྒྱུད་ཀྱི་དབྱེ་འབྱེད་མེད་པ། བོད་དང་བོད་མིའི་རྩ་དོན་གཙོ་བོ་གཞི་བཞག་པའི་ཐོག་ནས་ཉམས་ཞིབ་གནང་དགོས་ཡ། བཀའ་མོལ་གནང་དགོས་ཡ། འགན་འཁུར་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སོང་ཙང་ད་ང་ཚོ་དེ་གཞོན་སྐྱེས་ཀྱི་ཚོགས་འདུ་འདི་འདྲའི་ཚོགས་ཡོང་དུས་སྒང་ལ་ཨ་ནི་ང་ཚོའི་རེ་བ་ལ་རིམ་པས་རིམ་པས་དངོས་གནས་རང་ད་ཉམས་ཞིབ་པ་ཚོ་གཏིང་ཟབ་པོ་ཞེ་དྲག་གནང་ཤག་སྤྱི་ཚོགས་ནང་ལ་ཡིན་ནའི་ཆབ་སྲིད་དེ་གཙོས་པའི་རྩ་དོན་གྱི་བགྲོ་གླེང་དེ་ཚད་མཐོ་རུ་ཞེ་པོ་ཕྱིན་ཤག་སྤུས་དག་རུ་ཕྱིན་ཤག་དེ་སོང་ཙང་སྤྱི་ཚོགས་ཀྱི་ཁ་ཕྱོགས་ཡིན་པ་ཡིན་ནའི་ཡང་ཡག་རུ་འགྲོ་གི་འདུག་གང་ཡིན་ཟེར་ན་འགན་འཁྱེར་མཁན་ཞེ་པོ་ཞིག་འདུག་རྩོམ་ཞིག་ཀློག་པ་ཡིན་ནའི་ཡང་དངོས་གནས་རང་སྤུས་དང་ལྡན་པ་ཞིག་འདུག་བཅུད་འདུག་ད་ཟེར་ཡ་ཅིག་དགོས་རེད་བ། འདི་བཟོ་ཐུབ་ཡག་གི་ང་ཚོའི་རེ་བ་ཞུ་གི་ཡོད་བྱས་བྱས་གཅིག་འདི་ཡིན། ད་དེ་ནས་འདི་ད་ལན་ད་ཁ་སང་རྒྱ་གར་རང་བཙན་ཐོབ་བྱས་ལོ་71འཁོར་བའི་གི་ད་མཛད་སྒོ་དེ་ཁ་སང་སྲུང་བརྩི་བྱས་པ་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་ད་ང་ཚོའི་གི་ག་ཟེར་དགོས་རེད། ད་འདི་གི་ཞུས་བསྡད་པའི་ཁ་སང་ངས་ཝཱ་ར་ཎ་སི་མཐོ་སློབ་བཅའ་སྡོད་ཁང་ལ་ཞུས་བསྡད་པ་ཡིན། བགྲོ་གླེང་འདིའི་དམིགས་ས་འདི་ད་ལོ་70རྒྱ་གར་རང་བཙན་རག་བྱས་ལོ་70ནང་ལ་ག་རེ་ཆགས་པ་རེད། ད་དཔལ་འབྱོར་ཡར་རྒྱས་ག་ཚོད་འགྲོ་དང་ཆབ་སྲིད་ནས་ཆེ་མཐོང་ག་ཚོད་རག་འདུག་བདེ་འཇགས་སྲུང་སྐྱོབ་ཐོག་ནས་ཡར་རྒྱས་ག་ཚོད་འགྲོ་འདུག་དེ་ཚོ་འཛམ་གླིང་ནང་ལ་ཨང་དང་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་བྱས་བྱས་བགྲོ་གླེང་ཞིག་འགྲོ་བསྡད་ཀྱི་འདུག་འདི་བགྲོ་གླེང་དེ་ཡག་པོ་ཞེ་དྲག་རེད་ཞུ་གི་ཡོད། ཡིན་ན་ཡང་བགྲོ་གླེང་གཉིས་པ་ཅིག་ག་རེ་འགྲོ་གི་ཡོད་རེད་ཟེར་ན། ད་རྒྱ་གར་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་དབྱིན་ཇི་དེ་ནི་ཁ་ཆེ་འོག་ལ་ལོ་700འོག་ལ་གནས་པ་རེད། འདི་གི་རྐྱེན་གྱིས་ད་ང་ཚོ་ག་རེ་བྱས་ནས་ད་ལྟའི་བསམ་བློ་བཏང་སྟངས་རེད། དགོངས་པ་བཞེས་སྟངས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ང་ཚོ་འཐུས་ཤོར་འགྲོ་གི་འདུག་ཟེར་ཡས་ཅིག་བཀའ་མོལ་འགྲོ་བསྡད་ཀྱི་འདུག་ད་ད་ལྟ་ད་ང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་རེད། ད་ང་རང་འབད་བརྩོན་ག་རེ་ཞུ་བསྡད་དགོས་ཟེར་ན། རྒྱ་གར་གྱི་ལོ་70གཅིག་པུ་བགྲོ་གླེང་མ་གནང་རོགས་གནང་། གནང་དགོས་པ་དཔེ་གལ་ཆེན་པོ་ཞིག་རེད། ཡར་རྒྱས་ག་ཚོད་རང་བཙན་རག་ཅིག་ཡར་རྒྱས་ག་ཚོད་འགྲོ་གི་ཡོད་པ་འདི་གཟིགས་དགོས་པ་དཔེ་གལ་ཆེན་པོ་ཞིག་རེད། ལོ་700གཅིག་པུ་མ་གཟིགས་རོགས་གནང་། འདི་དངོས་ཀྱི་དུས་ཚོད་གཟིགས་རོགས་གནང་། ད་དེ་ཡང་ན་གཞོན་རྣམ་པ་ཚོ་ད་ཉམས་ཞིབ་པ་ཡིན་དུས་སྒང་ལ་འདི་དངོས་ཀྱི་དུས་ཚོད་གཟིགས་པ་ཡིན་པ་ཡིན་ན་དུས་རབས་གཉིས་པ་གསུམ་པ་ད་གཟིགས་ཡ་ད་བགྲོ་གླེང་མང་པོ་ཞིག་རག་ཡོད་རེད། ག་ས་ ནཱ་ལེནྡྲ་ག་དུས་བཞེངས་པ་རེད་ཟེར། འགའ་ཤས་དུས་རབས་ལྔ་པ་དེ་འདྲ་ཟེར་གྱི་འདུག་འགའ་ཤས་ཞིབ་འཇུག་གཏིང་ཟབ་བྱས་པ་ཡིན་ན་དུས་རབས་དང་པོ་གཉིས་པ་ནས་ཡོང་སྲིད་ཀྱི་རེད་ཟེར་གྱི་འདུག་ཡིན་ནའི་གང་ལྟར་མ་ལྟར་དུས་རབས་དང་པོ་གཉིས་པ་གསུམ་པ་ནས་བྱས་བྱས་དུས་རབས་13བར་དུ་རྒྱ་གར་འཛམ་གླིང་ནང་ལ་དཔལ་ཡོན་ཐོག་ནས་ཡིན་པ་ཡིན་ནའི་རེད། རིག་གཞུང་ཐོག་ནས་ཡིན་པ་ཡིན་ནའི་རེད། ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། དཔལ་འབྱོར་དང་ཆབ་སྲིད་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཨང་ད་རྩེ་ཕུད་རེད་དོ། འདིའི་སྐབས་ཀྱི་དུས་ཚོད་དང་འབྲེལ་བའི་ཐོག་ནས་ང་ཚོས་བགྲོ་གླེང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཟེར་ན་དེ་དུས་སྐབས་ལ་ཨ་ཤོ་ཀ་དང་ཀ་ལིང་ག་ས་ཀ་ནིཤ་ཀ་དང་ནང་ཆོས་དར་བའི་རྒྱལ་ཁབ་སྐབས་ལ། ནང་ཆོས་སེན་ཊྲལ་ཨེ་ཤི་ཡ་ནས་བྱས་བྱས་ད་ལྟ་ཀ་ཤི་མིར་དང་ཨབ་གྷ་ནི་སི་ཐན་དང་ཤིན་ཅང་ཟེར་ཡ་དང་ཨིན་ཌོ་ནེ་ཤི་ཡ་དང་འདི་གའི་ཚང་མ་ནང་ཆོས་དར་བའི་དུས་ལ་རྒྱ་གར་འཛམ་གླིང་ཨང་དང་པོ་ཆགས་ཤག་ཆེ་མཐོང་ཆེན་པོ་རག་ཤག་འདི་གི་དུས་རབས་འདི་ཉམས་ཞིབ་བྱས་བྱས་བསྐྱར་གསོ་བྱེད་ཐུབ་ཡ་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་ང་ཚོས་བགྲོ་གླེང་འདི་བསླང་དགོས་ཡ་གལ་ཆེན་པོ་ཞིག་རེད། ད་ནི་དེ་བྷི་རི་གེ་ཌི་ཡར་བི་ནོད་ཨ་ནན་གྱིས་གསུངས་པ་ནང་བཞིན་རེད། རྒྱ་གར་ནང་ལ་ནང་ཆོས་ལ་དོ་སྣང་གནང་གི་ཡོད་རེད། དཔེར་ན་པ་རའིམ་མི་ནི་སི་ཊར་མོ་དི་ཇི་ཡིན་པ་ཡིན་ནའི་ཡང་ཉེ་ཆར་དམིགས་བསལ་གནང་གི་འདུག་བ། དཔེར་ན་སི་རི་ལང་ཀ་ལ་ད་ལན་UN་གྱི་ཝེ་ཤག་ཌེ། ཨ་ནི་བཅོམ་ལྡན་འདས་བགྲེས་པའི་དུས་ཚོད་འདི་ལ་ཆེད་དུ་མངགས་ནས་སྐུ་མགྲོན་གཙོ་བོ་བྱས་ནས་སི་རི་ལང་ཀ་ཕེབས་པ་རེད། པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་ནས་བྱས་ནས་རྗེས་སུ་སྲིད་བློན་བོདྷ་ག་ཡ་ལ་ཕེབས་པ་དང་པོ་རེད། ཕེབས་སོང་བ། རྒྱ་གར་རང་རང་ཡིན་པ་ཡིན་ནའི་ཡང་འདི་ཝེ་ཤག་འདི་ལོ་གཉིས་སྔོན་ལ་སྲུང་བརྩི་བྱས་པའི་སྲིད་བློན་རང་ཕེབས་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་གུ་ཇ་རཱཏ་ལ་ཨ་ནི་བཅོམ་ལྡན་འདས་ཀྱི་སྐུ་ད་མཐོ་ཤོས་ཤིག་ཨ་ནི་ཕ་གིའི་ལྟེ་གནས་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡིན་ཟེར་དུས་སྒང་ལ་རྒྱ་གར་ལ་དོ་སྣང་ཅིག་སླེབས་ཡོང་གི་འདུག་ད་འདི་ཞུ་དགོས་དོན་གང་ཡིན་ཟེར་ན། དངོས་གནས་ནང་ཆོས་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་རྒྱ་གར་ལ་ཆ་ཚང་ཡོད་རེད། རྡོ་རྗེ་གདན་རེད། ཝཱ་ར་ཎ་སི་རེད། སཱར་ནཱཐ་རེད། ད་བྱ་རྒོད་ཕུང་པོ་རེད། ང་ཚོ་གི་བཅོམ་ལྡན་འདས་དང་འབྲེལ་བའི་ནང་ཆོས་དང་འབྲེལ་བའི་གནས་རྩ་ཆེ་ཤོས་རྒྱ་གར་ལ་ཡོད་རེད། ཡིན་ན་ཡང་ད་ལྟ་ཁ་ཡོད་ལག་ཡོད་བྱས་པ་ཡིན་ན་སོཕ་པ་ཝར་ཟེར་གི་རེད་བ། ནང་ཆོས་སོཕ་པ་ཝར་ཟེར་གི་རེད། འདི་རྒྱ་ནག་ཐོབ་བསྡད་རེད། ཁོ་རང་ཚོ་གོམ་པ་གཅིག་གཉིས་སྔོན་ལ་མ་རེད། ད་གོམ་པ་10་སྔོན་ལ་སླེབས་བསྡད་རེད། ལོ་རེ་རེ་World Buddhist Conference་ལོ་རེ་རེ་གཉིས་གཉིས་ཚོགས་ཀྱི་རེད། རྒྱ་ནག་ཚོགས་ཀྱི་རེད། ཚོགས་དུས་སྒང་ལ་ནང་ཆོས་རྒྱལ་ཁབ་ཀྱི་བླ་ཆེན་མང་ཆེ་སྐུ་མགྲོན་བྱས་ནས་ཕེབས་ཀྱི་རེད། རེད་ད། སྐུ་མགྲོན་ཆེ་བ་མ་ཚད། ད་ག་རེ་བྱེད་དགོས་ཟེར་ན། ང་ཚོ་ནང་པ་རྒྱལ་ཁབ་ཅིག་ལ་དམར་པོའི་རྒྱལ་ཁབ་ཅིག་གིས་གདུག་རྩུབ་བཏང་བསྡད་ཡོད་རེད་དེ། ད་ང་ཚོ་ལ་རྒྱབ་སྐྱོར་ཡོད་ནའི་མེད་ནའི་ནང་པའི་རྒྱལ་ཁབ་ནས་ཡོང་དགོས་ཀྱི་ཡོད་རེད་དེ། རྒྱབ་སྐྱོར་ཡོང་མ་ཐུབ་པ་ཡིན་ནའི་ཡང་ཁོ་རང་ཟེར་གྱི་འདུག་ང་ཚོ་ད་ཆབ་སྲིད་གནས་སྟངས་མང་པོ་ཅིག་འོག་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ཟེར་མཁན་ཡོད་རེད། ད་འབྲུག་དང་གཙོས་པའི་ཁོ་ཚོ་རྒྱལ་ཁབ་མང་པོ་ཅིག་ཟེར་གྱི་ཡོད་རེད། སོག་པོ་དང་གཙོས་པའི་ཟེར་གྱི་ཡོད་རེད། དངོས་སུ་ཐོན་རྒྱབ་སྐྱོར་ཞེ་དྲག་བྱེད་ཐུབ་ཀྱི་ཟེར་གྱི་ཡོད་རེད། ཁག་ཡོད་མ་རེད། ད་རྒྱབ་སྐྱོར་མེད་པ་དང་རྒྱབ་སྐྱོར་དངོས་སུ་མར་ཐོན་བྱེད་ཐུབ་ཀྱི་མེད་པ་ད་ཨ་ཅང་ཅང་། ད་ག་རེ་བྱེད་དགོས་འདུག་ཟེར་ན། ཁ་སང་སྔོན་མ་སི་རི་ལང་ཀ་གི་བླ་ཆེན་ཅིག་ད་ངས་ནང་ཆོས་རྒྱལ་ཁབ་མིང་འབོད་ཀྱི་མེད། བླ་ཆེན་ཚོ་གིས་སྐྱོན་བརྗོད་སུ་ལ་བྱེད་དགོས་པ་མཁྱེན་གྱི་ཡོད་པས། གོང་ས་མཆོག་དབུས་པའི་བོད་པ་ཚོ་ལ། རྒྱ་ནག་གཞུང་ལ་ཕྱོགས་བྱས། ང་ཚོ་ལ་སྐྱོན་བརྗོད་བྱེད་དགོས། རྒྱ་ནག་གཞུང་གིས་བཤད་པ་དེ་བདེན་པ་རེད། མ་ཚད་བོད་པའི་ནང་བསྟན་འདི་ང་ཚོ་ངོས་ལེན་མེད། འདི་ཡིན་དུས་ཁོ་ལ་སོཕ་པ་ཝར། ནང་ཆོས་གཞི་བཞག་པའི་སོཕ་པ་ཝར་རྒྱ་གར་ལ་ཆ་ཚང་དེ་སྙོབ་ཆོག་ཆོག་ང་ཚོ་བོད་ཕལ་སྐད་དུ་མ་སོང་ནས་ཟ་ཆོག་ཆོག་ཡོད་རེད་དེ། རྒྱ་མིས་ས་ཐག་རིང་པོ་ཟ་བསྡད་གོ། ཟ་མ་ཟ་སྟངས་ངན་པ་ཟ་གི་འདུག་བ། འདི་དང་འབྲེལ་བའི་ང་ཚོས་རྒྱ་གར་ནང་ལ་བགྲོ་གླེང་ག་རེ་གནང་ཐུབ་ཡ་ཡོད་རེད། ག་ཟེར་ན་རྒྱ་གར་ཨང་ཀི་དང་པོ་ཆགས་དགོས་རེད། བགྲོ་གླེང་ཞེ་པོ་འགྲོ། ཨང་ཀི་དང་པོ་ཆགས་དགོས། སྔོན་མ་ཨང་ཀི་དང་པོ་སྐབས་ཀྱི་དུས་ཚོད་འདི་ག་རེ་རེད་དོ་ཞིབ་འཇུག་བྱས་དང་ལབ་པ་ཡིན་ན། ནང་ཆོས་འཕེལ་བའི་གི་རྒྱལ་ཁབ་ཆགས་བསྡད་ཡོད་རེད། འདི་སོང་ཙང་དེ་ངས་ཞུ་ཡ་གཙོ་བོ་འདི་ང་ཚོ་གི་རྒྱལ་སྤྱི་དང་རྒྱ་གར་དང་ཨེ་ཤ་ཡ་ནང་ལ་བགྲོ་གླེང་ཆེན་པོ་འདི་འདྲའི་ནང་ལ་ཆ་ཤས་ལེན་ནས། ཨ་ནི་ང་ཚོ་གི་ཁ་ཚུགས་རེད། བོད་པའི་གི་དགོངས་ཚུལ་དུ་ཨ་ནི་སྟོན་ཐུབ་པ་བྱེད་དགོས་ཀྱི་འདུག་བྱས་བྱས་ཨ་ནི་ངས་ད་ཞུ་ཡ་གཙོ་བོ་འདི་གས་འདི་ཡིན། དེ་ནས་ད་གང་ཟག་ང་ཚོའི་ད་འདི་དེ་ད་ལན་ཚོགས་འདུ་ཐེངས་གསུམ་པ་རེད། ཨ་ནི་བོད་པའི་རྟེན་འབྲེལ་འགྲིག་སྟངས་ཐོག་བྱས་པ་ཡིན་ན། ད་ཨང་ཀི་གསུམ་པ་དེ་ཡག་པོ་བརྩི་དགོས་རེད། ང་ཚོས་ཕྱག་གསུམ་འཚལ་དགོས་རེད། སྐོར་ར་གསུམ་རྒྱག་དགོས་རེད། ད་ཚོགས་འདུ་གསུམ་པ་ཚེས་ཡོང་དུས་སྒང་ལ་གོམ་པ་དང་མ་སོང་ནས་གསུམ་རྒྱག་ཡོང་དུས་སྒང་ལ་ཨོ་ཙི་ད་གོམ་པ་རྒྱབ་ཐུབ་ཀྱི་རེད། འགའ་ཤས་ཟེར་གྱི་འདུག་འགོ་བཙུགས་དུས་སྒང་ལ་ག་རེ་ཟ་གཅིག་བྱས། ཨ་ནི་ཡང་མཇུག་སྐྱེལ་མེད་རྒྱུ་མ་བྱས་ཟེར་གྱི་རེད་པ། ད་དེ་རིང་ད་དུང་གོམ་པ་གསུམ་རྒྱག་ཡོང་དུས་སྒང་ལ་རྟེན་འབྲེལ་ཏོག་ཙམ་འགྲིག་ཤག་བསམ་བསམ་བཟོ་འདྲ་ཞིག་ད་ལན་ཚོགས་ཐེངས་གསུམ་པ་ལ་ ད་རྣམ་པ་ཚོ་ཕེབས་བསྡད་ཡོད་རེད་བ། དེ་རྟེན་འབྲེལ་བཟང་པོ་དང་ཨ་ནི་དོན་དག་སྨིན་པའི་ཨ་ནི་ཚོགས་འདུ་ཚོགས་ཡ་དང་ཨ་ནི་བགྲོ་གླེང་ཡོང་ཡ་གི་རེ་བ་ཞུ་གི་ཡོད། ད་དེའི་ཚོགས་འདུ་དེ་ང་ཚོའི་བཀའ་ཤག་གི་གཞི་རྩའི་ལྔ་དང་50་ཟེར་ཡ་གི་ཉེ་བའི་ཆར་ནས་ང་ཚོ་ཞུས་བསྡད་ཡོད་རེད། འདི་དང་མཉམ་དུ་ཚུད་བསྡད་ཡོད། གང་ཟེར་ན་ད་ངས་སྙིང་བསྡུས་ཞུས་ན་དུས་ཚོད་རྐྱེན་གྱིས་གཞི་རྩའི་ང་ཚོ་ཕྱི་ཟླ་10་པའི་ཟླ་སྔོན་ནང་ལ་མི་100་དང་ལྷག་ཙམ་ཡོང་གི་ཡོད། འདི་ནང་ནས་ཕྱེད་ཀ་རྒྱལ་སྤྱི་གི་མཁས་པ་དང་གནད་ཡོད་མི་སྣ་དེ་འདྲ་རྐྱང་རྐྱང་ཡིན། ཁོ་རང་ཚོ་གི་ད་འཛམ་གླིང་ནང་ལ་འགྱུར་བ་ག་རེ་འགྲོ་གི་འདུག་ཨིན་ཊར་ནེ་ཤ་ནལ་ལི་ཛམ་དང་དེ་གའི་ཡོད་རེད་བ། གི་གུ་ཡངས་ཅན་གྱི་ལྟ་བ་དང་དེ་གའི་ཉམས་རྒུད་ཐེབས་ཀྱི་ཡོད་པ། རྒྱལ་ཞེན་དང་མཁྲེགས་འཛིན་དེ་འཇིགས་སྐུལ་རིང་ལུགས་པ་དེ་གའི་གི་ཡར་དར་འཕེལ་འགྲོ་གི་ཡོད་པ། འདིའི་དཀྱིལ་དེ་ལ་ཨ་ནི་བོད་དོན་དེ་ག་པར་གནས་འདུག་ད་དུས་རབས་21་ཨེ་ཤ་ཡའི་དུས་རབས་ཟེར་གྱི་ཡོད་རེད། འདི་ལ་བོད་པ་ག་པར་འདུག་རྒྱ་ནག་ག་རེ་ཆགས་ཀྱི་རེད། རྒྱ་གར་ག་རེ་ཆགས་ཀྱི་རེད། ནང་ཆོས་རྒྱལ་ཁབ་ཨ་སི་ཡན་དང་སའུ་ཐི་ཨེ་ཤ་ཡ་ནང་བགྲོ་གླེང་མང་པོ་ཞིག་འགྲོ་བསྡད་ཀྱི་འདུག་འདི་ནང་བོད་པ་ག་པར་ཚུད་ཀྱི་རེད། འདི་གའི་ཆ་ཚང་ཅིག་བགྲོ་གླེང་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཅིག་ང་རང་ཚོ་ལ་ཡིན་ནའི་ངེས་པ་དང་ཡོད་པས་ན་ཐབས་ཇུས་ཡོད་པས་ན་ཐབས་ལམ་དེ་འདྲ་རྙེད་ཐུབ་ཡ་གི་རེ་བ་བྱེད་དགོས། ད་དེ་ང་ཚོ་བསམ་བློ་བཏང་ཡ་དེ་ལྔ་དང་50་བསམ་བློ་བཏང་དགོས་རེད་བ། འཕྲལ་ཕུགས་རྒྱང་གསུམ་ཐོག་ནས། ལོ་ལྔ་ནང་ལ་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ག་འདྲས་རག་ཐུབ་ཀྱི་རེད། དཔེར་ན་ད་སྐབས་19་པའི་ཚོགས་འདུ་ཚོགས་འགྲོ་ཡ་རེད། ཕྱི་ཟླ་11་ནས་ཚོགས་ཀྱི་རེད། རྒྱ་ནག་ལ་འགོ་ཁྲིད་འགྱུར་བ་འགྲོ་གི་ཡོད་རེད། ད་འདི་ནང་ནས་ཡར་སུ་འགྲོ་གི་རེད། མར་སུ་འགྲོ་གི་ཡོད་རེད། ད་འདི་སྒང་ལ་དོ་སྣང་བྱས་མ་ཚད་ད་ད་ལྟ་སྤྱི་ཟླ་8་པ་ལ་བེ་ཏ་ཧེ་སི་བྱས་བྱས་ཁོ་རང་ཚོ་རྒྱ་ནག་འགོ་ཁྲིད་ཀྱི་མཚོ་འགྲམ་ལ་སྤྲོ་སྐྱིད་དང་སྦྲགས་ཨ་ནི་ཕར་ཁྲལ་ཚུར་ལེན་གྱི་ཚོགས་འདུ་ཚང་མ་ད་ལན་སྤྱི་ཟླ་8་པ་ནས་ཐག་གཅོད་ཀྱི་ཡོད་རེད། སྤྱི་ཟླ་9་པ་ཚོགས་འདུ་འདི་ད་གསལ་བསྒྲགས་བྱས་རེད་མ་གཏོགས་ནང་ཁུལ་ད་ཡར་སུ་སྐྱེལ་གི་མར་སུ་སྐྱེལ་གི་ཟེར་དེ་ལོ་ལྟར་རེ་བཞིན་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། རྒྱ་ནག་གི་མཚོ་འགྲམ་ལ་བེ་ཏ་ཧེ་སི་བྱས་བྱས་རྒྱ་ནག་འགོ་ཁྲིད་ཚང་མ་ཕ་གི་འཛོམས་ཀྱི་ཡོད་རེད། དེ་དུས་ཁོང་ད་སོ་སོ་གི་ཨབ་ཕྲུག་དང་སོ་སོ་རྒྱབ་སྐྱོར་བྱེད་མཁན་ཁྲིད་བྱས་ཁོ་ཡར་བཏང་དགོས་ཡོད་མར་བཏང་དགོས་ཡོད་བྱས་ནི་ཞི་ཅིན་ཕིང་ཁོ་རང་ཚོ་འགོ་ཁྲིད་བྱས་སུ་ཡར་བཏང་གི་མར་བཏང་གི་བཀའ་མོལ་ཆ་ཚང་ནང་ཁུལ་གནང་། ཨ་ནི་སྤྱི་ཟླ་9་པ་གུང་ཁྲན་ཏང་གི་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་སེན་ཊྲལ་ཀོ་མི་ཊི་གི་མི་200་ལྷག་ཙམ་བྱས། དེ་ནས་100་ཨལ་ཊར་ནེཊ་མེམ་བར་100་ལྷག་ཙམ་བྱས། དེ་ནས་འདི་གས་མར་ཐོན་ཚར་བའི་གཞུག་ལ་པོ་ལིཊ་བྷུ་རོ་མི་26། དེ་ནས་སི་ཊེན་ཌིང་ཀོ་མི་ཊི་པོ་ལིཊ་བྷུ་རོ་མི་བདུན་ཐོན་ཡ་དེ་འདུག་སེ་འགྲིག་གི་ཡོད་རེད་བ། ད་བེ་ཏ་ཧེ་ལ་ག་རེ་ག་རེ་འགྲོ་གི་ཡོད་པ་རྣམ་པ་ཚོ་འདི་ག་བགྲོ་གླེང་གནང་ན་ཡག་པོ་ཡོད་འགྲོ། བེ་ཏ་ཧེ་ལ་ག་རེ་ག་རེ་འགྲོ་གི་འདུག་ད་འགོ་ཁྲིད་སུ་ཡི་སུན་མ་ཟ་ཚར་ས་རེད། ཧུ་ཅུན་ཧྭ་ཡར་སླེབས་ཀྱི་རེད་སླེབས་ཀྱི་མ་རེད། བགྲོ་གླེང་མང་ཤོས་འགྲོ་བསྡད་ཀྱི་ཡོད་རེད་ད། ཧུ་ཅུན་ཧྭ་ཁོ་རང་བོད་རང་སྐྱོང་ལྗོངས་ལོ་20་ལས་ཀ་བྱས་པ་རེད། ཁོ་རང་བོད་སྐད་ཆ་ཚང་མཆོག་ཏུ་གྱུར་པའི་ཤེས་མཁན་ཞིག་ད་ལྟ་ཀོང་ཏུང་གི་ད་གཙོ་འཛིན་གཙོ་བོར་ཆགས་བསྡད་ཡོད་རེད། ཁོ་རང་ཡར་སླེབས་ཀྱི་རེད་སླེབས་ཀྱི་མ་རེད། བགྲོ་གླེང་ཆེ་ཤོས་འདི་རེད། དེ་ང་ཚོ་ཡིས་དོ་སྣང་བྱེད་དགོས་པ་ཞིག་བོད་སྐད་ཤེས་མཁན་ཞིག་ནི་འགོ་ཁྲིད་བདུན་ནང་གཅིག་སླེབས་པ་ནི་ག་རེ་རེད་མ་རེད་ཟེར་གྱི་ཡོད་རེད་བ། ཁོ་རང་ཟ་གི་རེད་ཟེར་གྱི་ཡོད་རེད། གང་ཟེར་ཁོ་རང་ཧུ་ཅིན་ཏའོ་མི་རེད་ཟེར་གྱི་ཡོད་རེད། ཨ་ནི་ཁ་སང་སུན་ཟེར་མཁན་དེ་ཁོ་རང་ཁྲུང་ཆིང་གི་གཙོ་འཛིན་དེ་ནི་ཟ་ཚར་སོང་བ། ད་ཀུའེ་ཀྲོའུ་གི་ཨ་ནི་འགོ་ཁྲིད་དེ་ཡར་སླེབས་ཀྱི་རེད་ཟེར་གྱི་ཡོད་རེད། གང་ཟེར་ན་ཞི་ཅིན་ཕིང་ཁོ་རང་ཡིན་ནའི་ཡང་སྐབས་10་པའི་ཚོགས་འདུ་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཕྱིན་འགྲོ་དགོས་ཀྱི་ཡོད་རེད། ད་འཐུས་མི་དེ་ཁོ་རང་ད་ལན་ཀུའེ་ཀྲོའུ་བདམས་འདུག་བ། ཁོ་རང་མངའ་སྡེ་སྐྱོ་ཤོས་དེ་བདམས་ཤག་ནམ་རྒྱུན་ནས་ཞང་ཧའེ་དང་མངའ་སྡེ་ཆེ་བདམས་ཀྱི་རེད། བདམས་མི་འདུག་ཀུའེ་ཀྲོའུ་ཕྱིན་འགྲོ་གི་འདུག་བ། ད་དེ་ག་རེ་རེད། དེ་ལས་ཁོ་རང་ཨབ་ཕྲུག་ཀུའེ་ཀྲོའུ་གི་དེ་གཙོ་འཛིན་ཡར་སླེབས་ཀྱི་རེད་སླེབས་ཀྱི་མ་རེད། ད་དེ་གའི་སྒང་ལ་ད་རྣམ་པ་ཚོ་བགྲོ་གླེང་གནང་མདོག་ཁ་པོ་རེད་བསམ་གྱི་འདུག་དེ་གའི་གནང་ན་ཡག་པོ་རེད། གང་ཟེར་རྒྱ་ནག་ཧ་མ་གོ་བ་ཡིན་ན། རྒྱ་ནག་གི་ཆབ་སྲིད་ཧ་མ་གོ་ཡིན་ན་བོད་དོན་སེལ་ཐུབ་ཀྱི་མ་རེད་ད། དེ་དངོས་གནས་གསལ་པོ་རེད་ད། རྒྱ་ནག་གི་ལོ་རྒྱུས་དང་རྒྱ་ནག་གི་ཆབ་སྲིད་དང་རྒྱ་ནག་གི་འགྲོ་སྟངས་འགྲོ་ལུགས་བསམ་བློ་བཏང་སྟངས་དེ་ཧ་མ་གོ་བ་ཡིན་ན་དེ་ནས་ང་ཚོ་ཐབས་ཇུས་དེ་འཆར་གཞི་སྒྲིག་དགོས་ཀྱི་རེད་བ། ག་འདྲས་སྒྲིག་མ་སྒྲིག་ཧ་རྟོགས་ཐུབ་ཀྱི་མ་རེད། ཨ་ནི་ད་འདི་གས་ག་རེ་ཡོང་གི་རེད་ཞེས་བྱས་བགྲོ་གླེང་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་སྤྱི་ཟླ་10་པའི་ཚོགས་འདུ་ནང་འདི་གས་ཆ་ཚང་བགྲོ་གླེང་བྱས་རེད། བྱས་བྱས་ནི་ད་འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་ག་རེ་ཆགས་ས་རེད། བོད་ཀྱི་གནས་སྟངས་ག་རེ་ཆགས་ས། དེ་ནི་ང་ཚོ་གོ་སྐབས་ག་རེ་བྱུང་ཡ་འདུག་འགྲོ་ཡ་མི་འདུག་བྱས་བྱས་བསམ་བློ་བཏང་ཡ་འདི་ན་ད་ལོ་50་ནང་ལ་ག་རེ་བྱེད་དགོས་འདུག་ཟེར་དེ་རེད། ད་ང་ཚོ་ལོ་50་བཙན་བྱོལ་ལ་འདོད་པ་ཡོད་མ་རེད། ཡིན་ནའི་སྐྱབས་བཅོལ་བ་བྱེད་ཆ་ལྷག་པ་རེད། སོ་སོ་ལག་པ་ལ་མི་སེར་ག་རེ་ཡོད་མེད་མ་ཐོབ་པའི་ཐོག་ནས་སོ་སོ་མི་རིགས་ཀྱི་ངོ་བོ་ཡིན་པའི་ཆ་ནས་རེད་ད། སྐྱབས་བཅོལ་བ་རེད་ད། ལྷག་བསྡད་ཡོད་རེད། ཕྱོགས་གཅིག་བློ་ཕམ་ཞེ་དྲག་རེད། ད་མཇུག་མ་ལོ་60་ཆགས་འགྲོ་གི་རེད། ད་ཡང་བསྐྱར་ལོ་50་གནས་པ་ཡིན་ན་ཨ་ནི་ང་ཚོ་ག་འདྲས་བྱས་བྱས་གནས་ཐུབ་པ་བྱེད་གས་ཟེར་གི་ད་བགྲོ་གླེང་དེ་རེད། ད་འདི་ལ་ད་ལན་ན་གཞོན་ཉམས་ཞིབ་པ་ཚོགས་འདུ་དང་ཨ་ནི་སྲིད་བྱུས་ཉམས་ཞིབ་པ་འདི་གས་ཚང་མ་ང་ཚོ་འཕྲལ་ཕུགས་རྒྱང་གསུམ་ནས་དགོངས་པ་བཞེས་སྟངས་འཆར་གཞི་བཏིང་སྟངས་ཨ་ནི་འབད་བརྩོན་གནང་སྟངས་ག་རེ་ག་རེ་ཡིན་མིན་འདི་སྒང་ལ་ད་རྣམ་པ་ཚོ་དགོངས་པ་གཏིང་ཟབ་པོ་ཡོང་ཡས་ཀྱི་རེ་བ་ཞུ་གི་ཡོད། ཨ་ནི་ཚོགས་བཅར་བ་རྣམ་པ་ཚང་མ་ལ་འདི་ཆེད་དུ་མངགས་ནས་རྣམ་པ་ས་ཐག་རིང་པོ་ནས་ཕེབས་བསྡད་ཡོད་རེད། རྡ་རམ་ས་ལ་ད་ལྟ་ནམ་རྒྱུན་ནས་ང་ཚོ་སྤྱི་ཟླ་10་པའི་སྐབས་ལ་གནམ་གཤིས་ཡག་པའི་སྐབས་ལ་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་ལན་ང་ཚོ་རོགས་དངུལ་དང་འབྲེལ་བའི་ཐོག་ནས་Friedrich Naumann Foundation་གི་ད་ སྙན་ཐོ་དང་མ་སོང་ནས་འདི་སྤྱི་ཟླ་9་པ་ནང་མཇུག་ང་ཟེར་བ་རེད། སྐྱོང་དགོས་ཀྱི་ཡོད་ཙང་ཕྱི་ཟླ་8་པ་ཚོགས་པ་རེད་དེ། ཡིན་ནའི་གནམ་གཤིས་ཡག་པོ་ཞེ་དྲག་འདུག་ད་ཕལ་ཆེར་ཉི་མ་གསུམ་ཙམ་རིང་གནམ་གཤིས་ཡག་པོ་ཞེ་དྲག་སྟོན་སོང་། ད་ཡོང་རྒྱུ་ཉི་མ་གསུམ་གནམ་གཤིས་ཡག་པོ་བྱུང་བ་ཡིན་པ་ཡིན་ན། ང་ཚོའི་རེ་བ་ཞིབ་པ་གཞིར་བཟུང་ཨ་ནི་བོད་མི་སྒྲིག་འཛུགས་མཐུན་རྐྱེན་ཞེ་དྲག་གནང་ཡ་ཡོད་མ་རེད་དེ། དེ་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་གཞོན་པ་ལེགས་བཤད་ལགས་དེ་ཕེབས་བསྡད་ཡོད་རེད། ཨ་ནི་ལས་བྱེད་དང་ཨ་ནི་ཉམས་ཞིབ་པ་ཚང་མས་ཧུར་ཐག་བར་ཐག་སྐུ་ལས་སྐྱོན་དགོས་པ་རེད། ཨ་ནི་མཐུན་རྐྱེན་ཞེ་དྲག་ཡོད་མ་རེད་དེ། ཨ་ནི་ཁྲ་ལ་ཕྲན་བུ་ཡོད་བཞག་པའི་མཐུན་རྐྱེན་སྦྱར་བྱས། ལས་བྱེད་ཚོ་སྐུ་ལས་སྐྱོན་བྱས། གནམ་གཤིས་ཡིན་ནའི་ཡག་ཐག་ཆོད་ཡོད་པའི་ཐོག་ས་ར་ནས་ད་ལྟ་མཐུན་རྐྱེན་ཡག་པོ་སྦྱར་བའི་ཐོག་ནས་ཉིན་མོ་གསུམ་གྱི་ཚོགས་འདུ་འདི་ཡག་པོ་ཞེ་དྲག་ཡོང་བའི་རེ་བ་ཞུ་གི་ཡོད། ད་ལན་ན་ནིང་ལོ་དང་མ་འདྲ་བ། ན་ནིང་ལོ་གཉིས་དང་མ་འདྲ་བ། བརྗོད་གཞི་མ་འདྲ། ཨ་ནི་གསུང་མཁན་གནད་དོན་འདི་གའི་སྤུས་དག་རུ་འགྲོ་གི་ཡོད་པའི་རྣམ་པ་ཞིག་འདུག་ཡིག་ཐོག་ནས་དོན་དག་ཐོག་ནས་ད་ག་རང་ཡོང་གི་ཡོད་པའི་རེ་བ་ཞུ་གི་ཡོད། བསྐྱར་དུ་ངས་བཀའ་ཤག་ཚབ་བྱས་ཤིང་རྣམ་པ་ཚང་མ་སྙིང་ཐག་པ་ནས་འཚམས་འདྲི་དང་། ཨ་ནི་དེ་རྡ་རམ་ས་ལ་ལ་ཕེབས་བསུ་དང་ཚོགས་འདུ་ཡག་པོ་ཡོང་བའི་གི་ཡག་པོ་ཡོང་ཤག་བྱས་བྱས་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་མཁས་དབང་བློ་བཟང་སེང་གེ་མཆོག་ལ་ཡང་ཐུགས་རྗེ་གནང་ཞུ་བ་དང་། དེའི་རྗེས་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་སྐུ་ངོ་བསྟན་འཛིན་ལེགས་བཤད་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་བཀའ་སློབ་གནང་རྒྱུ། ཕ་ག་སང་། ཨ་ནི་དེ་རིང་འདི་བོད་ཀྱི་ན་གཞོན་ཉམས་ཞིབ་པའི་གི་ཚོགས་འདུ་ཐེངས་གསུམ་པ་དེ་ལ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ལ་ཨ་ནི་དེ་ཕེབས་པ། ཨ་ནི་དེ་ཐེངས་མ་གསུམ་ཕེབས་པ་དེ་ཨ་ནི་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གོ་སྒྲིག་ད་གནང་མཁན་གཙོ་བོ་ཡིན་པའི་ངོ་བོའི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་དང་གཙོས་སྐུ་ངོ་མཆོག་ནས་ཨ་ནི་ད་རང་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་ཞིག་གནང་སོང་། ཉམས་ཞིབ་པ་གཞོན་སྐྱེས་ངོས་ནས་ང་ཚོའི་གི་རེ་བ་ག་རེ་རྒྱག་དགོས་རེད། ང་ཚོའི་ངོས་ནས་མ་འོངས་པ་མདུན་ལམ་ཆེད་དུ་གྲ་སྒྲིག་ག་རེ་བྱེད་དགོས་རེད། རེད་བ། ཉམས་ཞིབ་པ་སྤུས་ཚད་ལེགས་པ་བཏང་ཡ་ག་རེ་བྱེད་དགོས་རེད། ཨ་ནི་བཀའ་ཤག་ངོས་ནས་མཐུན་རྐྱེན་ག་རེ་བྱ་དགོས་རེད། འདིའི་སྒང་ལ་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་དེ་ལ་ཨ་ནི་ང་ཚོའི་གི་གྲ་སྒྲིག་བྱེད་མཁན་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གཉིས་པ་དེ་ལ་ཨ་ནི་ཝི་ཝེ་ཀ་ནན་ད་ཨ་ནི་རྒྱལ་སྤྱིའི་ཐེབས་རྩ་ཁང་གི་ཨ་ནི་ཉམས་ཞིབ་པ་རྒན་པ་གཙོ་བོ་ང་ཚོའི་གི་རེ་བ་གཞིར་བཟུང་བྱས་པ་ན་ཝི་ཝེ་ཀ་ནན་ད་རྒྱལ་སྤྱིའི་ཐེབས་རྩ་ཁང་གི་འགན་འཛིན་རང་ཕེབས་ཅིག་ང་ཚོས་རེ་བ་ཞིག་བརྒྱབ་རེད། ཨ་ནི་རེ་བ་དེ་ག་ཅིག་བརྒྱབ་ཡིན་ཟེར་ན། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་དེ་ད་ཉམས་ཞིབ་པའི་གི་སྡེ་ཚན་ཞིག་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་ཡིན་པ་ནས་ཕྱི་རྒྱལ་ཡིན་པ་ནས་ཉམས་ཞིབ་པའི་སྡེ་ཚན་གཞན་པ་མཉམ་དུ་ཨ་ནི་མཐུན་ལམ་མ་འོངས་པ་ལས་ཀ་ཡོང་ཡ་ཆེད་དུ་ང་ཚོས་བཞག་རེད། ཨ་ནི་འགན་འཛིན་མཆོག་ཕྱི་རྒྱལ་ཕེབས་དགོས་པའི་གི་གནས་སྟངས་ཆགས་པའི་རྐྱེན་གྱིས་ཨ་ནི་དམིགས་བསལ་ཆེད་དུ་མངགས་ནས་ཨ་ནི་ཉམས་ཞིབ་པ་རྒན་པ་ཨ་ནི་Brigadier Vinod Anand དེ་བཏང་གནང་རེད། ཨ་ནི་དེ་ཁོ་རང་ཕེབས་པ་དེ་དང་ཨ་ནི་བསླབ་བྱ་རྒྱབ་པ་དང་ཨ་ནི་ཁོ་རང་གིས་བོད་དང་རྒྱ་གར་གྱི་གནད་དོན་ཐོག་ལ་བཀའ་སློབ་ཟབ་ཅིང་རྒྱས་པ་ཞིག་གནང་སོང་། དེ་ལ་ང་ཚོས་ཀྱི་སྲིད་བྱུས་ཉམས་ཞིབ་ཁང་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་གསུམ་པ་དེ་ལ་ཨ་ནི་རིགས་ལམ་སློབ་གཉེར་ཁང་གི་འགན་འཛིན་དང་ཨ་ནི་ས་རཱའི་འགན་འཛིན་བྱས་བྱས་ཨ་ནི་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་ཨ་ནི་ད་ལྟ་བར་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་ཡིན་པ་ཡིན་རེད། ག་རེ་ཡིན་པ་ཡིན་དེ་མཐུན་རྐྱེན་གང་དྲག་དྲག་ཅིག་དེ་གནང་སོང་། ཨ་ནི་དེ་ལ་ཨ་ནི་ང་ཚོའི་གི་ད་སྲིད་བྱུས་ཉམས་ཞིབ་ཁང་གི་དགེ་ལས་ཚང་མའི་ངོས་ནས་ཨ་ནི་ད་ལྟ་བར་དུ་གནང་བ་རེད། མ་འོངས་པ་ལ་མཐུན་རྐྱེན་ཡག་ཐག་ཆོད་ཞིག་གནང་ཡག་གི་ང་ཚོས་རེ་བ་ཞིག་རྒྱབ་ཀྱི་ཡོད། དེ་ལ་ཨ་ནི་འགན་འཛིན་དང་སློབ་སྤྱི་དགེ་ལས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ནས་ང་ཚོའི་གི་ད་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ད་སྐུ་ངོ་བསམ་འཕེལ་ལགས་རེད། ད་ལྟ་བར་དུ་སྐུ་ངོ་བསམ་འཕེལ་ལགས་ཀྱིས་ད་གཞོན་སྐྱེས་ཉམས་ཞིབ་པ་ཚོར་མིག་དཔེ་བཟང་པོ་ཞིག་སྟོན་བསྡད་ཡོད་རེད། བཀའ་སློབ་རབ་དང་རིམ་པ་ད་ལྟ་དུས་ཚོད་ཉི་མ་གསུམ་རིང་ལ་སྐུ་ངོ་ཆེད་དུ་མངགས་ནས་ང་ཚོ་དེ་ཞུ་རོགས་བྱས་ཟེར་ལ་ཞུས་ཡོད། རྣམ་པ་ཚོ་ངོས་ནས་ནི་ད་དེ་ཞུ་བའི་རིང་ལ་རུ་བ་སྐུ་ངོ་མཉམ་དུ་ལམ་སྟོན་ཡིན་བཀའ་སློབ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེ་བ་གསན་བཞེས་གནང་ཡ་གི་འདི་ངས་གོ་སྐབས་ཤིག་ལེན་གི་རེད་བསམ་པའི་རེ་བ་ཞུ་ཡོད། འདི་ཡོད་དུས་ཙམ་པ་སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཙོ་བོ་འདི་ད་མགྲོན་གྱི་བདག་པོ་གཙོ་བོ་འདི་ད་ང་ཚོའི་ཚོགས་བཅར་བ་རྣམ་པ་ཚོ་རེད། ན་གཞོན་ཉམས་ཞིབ་པ་ལྷན་རྒྱས་རེད། ཨ་ནི་དེ་ལ་ང་ཚོས་ཁ་སང་ཞུས་པ་ནང་བཞིན་ཨ་ནི་ད་རིང་ཉམས་ཞིབ་སྔར་དང་མ་འདྲ་བའི་སྤུས་ཚད་ཡག་ཡོང་ཡ་གི་ཨ་ནི་དོན་གསོས་པ་ཞིག་བྱས། ཨ་ནི་འདིའི་སྒང་ལ་ཨ་ནི་རྣམ་པ་ཚོ་གིས་ང་ཚོའི་གི་ དམིགས་ཡུལ་གཞིར་བཟུང་གིས་ཨ་ནི་ཉམས་ཞིབ་པ་ཕར་ཚུར་མཐུན་ལམ་དེ་ཡག་རུ་ཡོང་ཡ། ད་དབྱིན་ཇིའི་ཐོག་ཞུ་ན་ནེཊ་ཝོརཀ་རེད་བ། མ་འོངས་པར་འབྲེལ་བ་གསར་པ་ཞིག་ཆགས་ཐུབ་པའི་གི་ང་ཚོས་རེ་བ་ཞིག་རྒྱག་གི་ཡོད། ཨ་ནི་དེ་ཡོད་དུས་ཙམ་པ་ཕྱོགས་མཐའ་ཁག་ནས་ཕེབས་པའི་ཉམས་ཞིབ་པ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་སྡེ་ཚན་དང་མཐོ་སློབ་ཁག་15་ལྷག་ཅིག་དེ་འདུ་འཛོམས་གནང་ཤག་ཉམས་ཞིབ་པ་50་ཙམ་ཞིག་ཡོད་རེད། དེ་ཡོད་དུས་ཙམ་པ་ལ་ཚང་མ་ལོག་ལ་ད་ཉིན་གསུམ་རིང་ལ་ཨ་ནི་གཟབ་རྒྱས་ཡོང་བ་དང་རྣམ་པ་ཚོ་གི་དཔྱད་ཞིབ་ཡིན་པ་ནི་དཔྱད་ཞིབ་སྤུས་ཚད་ལེགས་པར་ཡོང་བའི་གི་ངས་རེ་བ་ཅིག་དང་སྦྲགས་བྱས་ཨ་ནི་ཐུགས་རྗེ་ཆེ་ཞུ། དེ་ཕེབས་པ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྡ་རམ་ས་ལ་གི་ཉེ་འཁོར་ཡོད་པའི་གི་ཨ་ནི་ཚོགས་པ་ཁག་ལ་ཁ་སང་ང་ཚོས་མགྲོན་ཤོག་ཐེངས་མ་གཉིས་ཅིག་ད་ཕུལ་ཡོད། དེ་ལ་ཁ་ཤས་དེ་བཅར་ཐུབ་པ་བྱུང་ཡོད་རེད། བཅར་ཐུབ་པ་ནང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་ལྟ་ང་ཚོའི་གི་ད་དབུ་འབྱེད་མཛད་སྒོ་སྐབས་དུས་ཙམ་པ་ལ་ཨ་ནི་རྡ་རམ་ས་ལ་ཉེ་འཁོར་ཡོད་པའི་གི་གསར་འགོད་པ་ཚོས་ང་ཚོས་གདན་འདྲེན་ཞུས་ཡོད། ཨ་ནི་གསར་འགོད་པ་ཚོ་ལ་ཨ་ནི་འདི་དང་སྦྲགས་བྱས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཛད་སྒོ་དངོས་གཞི་འདི་ད་ད་ལྟ་ནས་གྲུབ་པ་འདྲ་བོ་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ངོ་བསྟན་འཛིན་ལེགས་བཤད་ལགས་ཐུགས་རྗེ་ཆེ་གནང་། དེའི་རྗེས་ལ་ཡ་མཛད་སྒོ་མཐའ་མ་འདི་ལ་ཡ་སྐུ་མགྲོན་གཙོ་བོ་དབུས་པའི་སྐུ་མགྲོན་རྣམ་པ་དང་ཚོགས་བཅར་བ་ཡོངས་སྐུ་པར་སྒྲོན་ཡ་དེ་ཡིན། འདི་ནས་གསོལ་ཇའི་བར་གསེང་ཐུགས་རྗེ་ཆེ་གནང་།